བདག་ལས་མ་ཡིན་གཞན་ལས་མིན་ཞེས་པའི་གི་དང་པོ་བདག་སྐྱེ་འགོག་པར་བྱེད་པ་ལ་ཐར་པ་བཀོད་པ་དེ་ལ་སློབ་དཔོན་ནི་ལེགས་ལྡན་འབྱེད་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་དང་། གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་དང་། ཤིན་ཏུ་ཐལ་བར་འགྱུར་བའི་ཚིག་ཡིན་པའི་ཕྱིར། སྐབས་ཀྱི་དོན་ལས་ལྡོག་པའི་བསྒྲུབ་པར་བྱ་བ་དང་། དེའི་ཆོས་བསྡུས་པའི་དོན་མངོན་པའི་དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་བ་དང་། སྐྱེ་བ་འབྲས་བུ་དང་བཅས་པ་ཉིད་དུ་འགྱུར་བ་དང་། སྐྱེ་བ་ཐུག་པ་ཡོད་པར། འོ་མ་རང་། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་དང་། གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་ཞེས་པ་ལ་སོགས་པའི་ད་སྐྱོན་མང་པོ་ཅིག་བརྗོད་བཞག་དེ་ལ་དེ་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་ཟླ་བ་གྲགས་པས་འགྲེལ་ཡོང་དུས། རང་རྒྱུད་ཀྱི་གཏན་ཚིགས་དང་དཔེ་བརྗོད་དགོས་ཀྱི་མ་རེད། དེ་ཡིན་དུས་འདིའི་སྐབས་སུ་གཙོ་བོ། འགལ་བ་བརྗོད་པའི་ཐལ་འགྱུར་དང་། དེ་ནས་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པའི་མ་གྲུབ་པ་གཉིས་ཀྱི་སྒོ་ནས་དེ་ནས་གཞན་གྱི་ལུགས་དགག་རེད་ཟེར། ལན་གཅིག་བརྒྱབ། དེ་ནས་གལ་སྲིད་གཞན་ལ་གྲགས་པའི་རྗེས་དཔག་བརྗོད་དགོས་པའི་དབང་དུ་བཏང་ན། དེ་སངས་རྒྱས་བསྐྱངས་ཀྱིས་བརྗོད་པ་རེད་ཟེར་ནས། གཞན་ལ་གྲགས་པའི་རྗེས་དཔག་ལས་འགའ་ཞིག་ཡན་ཆད་གོང་དུ་ཞུས་གྲུབ་རེད། དེ་ནས་གཞན་ལ་གྲགས་པའི་རྗེས་དཔག་བཀོད་ཡོང་དུས། དངོས་པོ་རྣམས་ཆོས་ཅན་དུ་བཟུང་ནས། ད་བདག་ལས་སྐྱེ་བ་མེད་དེ། རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར། གང་རང་གི་བདག་ཉིད་དུ་ཡོད་ན། བདག་ལས་དེ་ནས་ཡང་བསྐྱར་སྐྱེ་མི་དགོས་པས་ཁྱབ། མི་དགོས་པས་ཁྱབ་པའི་རྒྱུ་མཚན་གང་རེད་ཟེར་ན། དེ་ནས་ཡོད་ཟིན་པའི་ཕྱིར་ཟེར་ནས། ད་ལྟ་དཔེར་ན། མངོན་པར་གསལ་བའི་བུམ་པ་ལྟ་བུ་མཐུན་དཔེར་བཞག་ནས་བཀོད་ཡོང་གི་ཡོད་རེད་བ། དེ་ནས་ཆོས་ཅན་དེ་ལ། འཇིམ་པའི་གོང་བུ་ལ་སོགས་པའི་གནས་སྐབས་ན་ཡང་། གལ་ཏེ་རང་གི་བདག་ཉིད་དུ་ཡོད་པའི་བུམ་པ་ལ་སོགས་པ་ཟེར་ནས། ད་བུམ་པ་ལ་སོགས་པ་ཆོས་ཅན་དུ་བཟུང་ནས་བཤད་ཡོང་གི་ཡོད་རེད། དེ་བཤད་ཡོང་དུས། དེ་ནས་འབྲས་བུའི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་ནས་གཏན་ཚིགས་བཀོད་ཀྱི་ཡོད་ན་ནི། གྲུབ་ཟིན་སྒྲུབ་པ་ཆགས་འགྲོ་གི་འདུག་རྒྱུའི་བདག་ཉིད་དུ་ཡོད་པའི་ཕྱིར་ཞེས་གཏན་ཚིགས་བཀོད་ག་ན་ནི་འགལ་རྟགས་ཆགས་འགྲོ་གི་འདུག་ཟེར་ཡོང་དུས། འོ་དེ་འདྲའི་གི་སྐྱོན་དེ་ཚོ་ཡང་བབ་གི་མ་རེད། ཕྱིར་རང་གི་བདག་ཉིད་དུ་ཡོད་པ་ཙམ་གྱིས་བཀོད་པ་རེད་ཟེར་ནས་ལན་བརྒྱབ་བཞག་རེད་བ། དེ་ནས་བུམ་པ་ལ་སོགས་པ་ཞེས་བྱ་བ་ལ་སོགས་པའི་སྒྲས་ནི་སྐྱེ་བར་འདོད་པའི་དངོས་པོ་མ་ལུས་པ་བསྡུ་བར་བརྗོད་པར་འདོད་པའི་ཕྱིར། སྣམ་བུ་ལ་སོགས་པ་དག་གིས་མ་ངེས་པར་འགྱུར་བ་ཡང་མ་ཡིན་ནོ་གསུངས་བཞག་ནས། ཡང་དེ་ནས་ད་བུམ་པ་ལ་སོགས་པ་རྣམས་ཆོས་ཅན། རང་གི་བདག་ཉིད་འདི་བདག་ལས་མི་སྐྱེ་བ་དེ་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་ཡོང་དུས། དེ་ནས་མ་གྲུབ་པའི་གཏན་ཚིགས་དང་འགལ་བའི་གཏན་ཚིགས་མིན་པའི་དབང་དུ་བཏང་ན་ཡང་དེ་མ་ངེས་པ་ཆགས་ས་རེད་བ། ག་རེ་ཟེར་ཡོང་དུས། གང་རང་གི་བདག་ཉིད་དུ་ཡོད་པ་ཡིན་ན་མི་སྐྱེ་བས་མ་ཁྱབ། དཔེར་ན་དེ་ནི་རྒྱུའི་བདག་ཉིད་དུ་ཡོད་པའི་སྣམ་བུ་བཞིན་ཞེས་པ་ལྟ་བུའི་སྟེང་ནས་ཕ་རོལ་པོ་གི་ཚུར་ལན་བརྒྱབ་ན། དེའི་མ་ངེས་པའི་སྐྱོན་དེ་འབབ་གི་རེད་ཟེར་ན། དེ་འབབ་གི་མ་རེད་ཟེར། སྣམ་བུ་ལ་སོགས་པ་དག་གིས་མ་ངེས་པར་འགྱུར་བ་ནི་མ་ཡིན་ཏེ། རྒྱུ་མཚན་གང་རེད་ཟེར་ཡོང་དུས། ཡར་ནང་ཆོས་ཅན་དུ་བཟུང་ཡོང་དུས། དེ་ནས་རྒྱུའི་བདག་ཉིད་དུ་ཡོད་པའི་བུམ་པ་ལ་སོགས་པ་ཆོས་ཅན་དུ་བཟུང་ནས་བཤད་ཡོང་དུས། ལ་སོགས་པ་ཞེས་པའི་སྒྲ་ཡི་ནང་ལ་དེ་ནས་སྣམ་བུ་ལ་སོགས་པ་དེ་དག་ཐམས་ཅད་ཀྱང་བསྡུས་ཚར་བ་རེད། ཆོས་ཅན་གྱི་ཁོངས་སུ་བསྡུས་ཚར་བ་རེད། དེ་ཡིན་དུས་རང་གི་བདག་ཉིད་དུ་ཡོད་པ་ཟེར་རྒྱུ་དེ་དེ་འདྲའི་གི་བུམ་པ་དང་སྣམ་བུ་ལ་སོགས་པ་ཐམས་ཅད་ཀྱང་ཆོས་ཅན་གྱི་ཁོངས་སུ་བསྡུས་ནས་བཤད་པའི་རྒྱུ་མཚན་གྱིས་མ་ཁྱབ། འདི་མ་ངེས་པ་གི་སྐྱོན་ཡང་ཡོད་མ་རེད་ཟེར་གི་རེད། ཡང་ན་སྦྱོར་བ་འདི་ནི་ཚུལ་གཞན་ཡིན་ཏེ། ཡང་དེ་ནི་གཞན་ལ་གྲགས་པའི་རྗེས་དཔག་དེ་བཀོད་སྟངས་གཞན་པ་ཞིག་ནས་བཀོད་ན་ཡང་འགྲིག་གི་ཡོད་རེད་གསུངས་བཞག་ག་འདྲ་རེད་ཟེར་ན། རང་ལས་སྐྱེ་བར་སྨྲ་བའི་སྐྱེས་བུ་ལས་ཐ་དད་པའི་དོན་རྣམས་ནི། རང་ལས་སྐྱེ་བར་སྨྲ་བ་དེ་མུ་སྟེགས་གྲངས་ཅན་པ་རེད། དེ་གི་ཁོ་ཚོ་གི་ད་རྣམ་གཞག་འདྲ་བོ་བཤད་ཡོང་དུས། ང་ཚོ་གི་བདེན་པ་བཞི་ཟེར་འདྲ་བོ་བྱས་ནས་གྲངས་ཅན་པ་གི་དེ་ཙམ་25་ཟེར་གི་ཡོད་རེད། དེ་ཙམ་25་གི་ནང་ནས་བདག་ཤེས་རིག་གི་སྐྱེས་བུ་དེ་རྒྱུ་དང་རྐྱེན་ལ་ལྟོས་མི་དགོས་པར་ཡོད་ཟེར་བསྡད་ཀྱི་ཡོད་རེད། སྤྱི་གཙོ་བོ་ཡང་ཡོད་ཟེར་བསྡད་ཀྱི་ཡོད། དེ་དུས་རང་ལས་སྐྱེ་བར་སྨྲ་བའི་སྐྱེས་བུ་ལས་ཐ་དད་པའི་དོན་རྣམས་ནི་ཟེར་ཡོང་དུས། སྐྱེས་བུ་བདག་ཤེས་རིག་གི་སྐྱེས་བུ་དེ་བཞག་ནས། དེ་ལས་ཐ་དད་པའི་དོན་དེ་ད་དེ་ཙམ་23་པོ་དེ་ལྷག་མ་སྤྱི་གཙོ་བོ་ལས་གཞན་པ་དེ་དག་ཐམས་ཅད་ལ་ཟེར་གྱི་རེད། དོན་རྣམས་ནི་ཆོས་ཅན་ཟེར་གྱི་རེད། བདག་ཉིད་ལས་སྐྱེ་བ་མེད་དེ་ཟེར་ཡོང་དུས། ཁོ་རང་ཉིད་ལས་རང་ཉིད་སྐྱེ་གི་མ་རེད། རྒྱུ་མཚན་གང་རེད་ཟེར་ན། རང་གི་བདག་ཉིད་དུ་ཡོད་པའི་ཕྱིར། དཔེར་ན་སྐྱེས་བུ་བཞིན། ད་ཤེས་རིག་གི་སྐྱེས་བུ་ཁོ་རང་ཚོ་གིས་ཁས་ལེན་བསྡད་ཀྱི་ཡོད་རེད་བ། སྐྱེས་བུ་དེ་བདག་ཉིད་ལས་སྐྱེ་གི་མ་རེད། སྐྱེས་བུ་དང་སྤྱི་གཙོ་བོ་གཉིས་པོ་དེ་ངོ་བོ་རྟག་པ་ཡིན་ཟེར་བཤད་ཡོང་གི་ཡོད་རེད་བ། དེ་དཔེ་བཞག་ནས། ཞེས་དཔེར་བརྗོད་པ་འདི་ཉིད་དཔེར་བརྗོད་པར་བྱའོ། དེ་འདྲའི་བཀོད་ན་ཡང་འགྲིག་གི་རེད་གསུངས་བཞག་གལ་ཏེ་ཡང་སྐྱེ་བ་བཀག་པས་མངོན་པར་གསལ་བར་སྨྲ་བ་ལ་གནོད་པར་བྱེད་པ་མ་ཡིན་པ་དེ་ལྟ་ན་ཡང་། ད་དེ་འདྲ་བྱས་ནས། གལ་ཏེ་དེ་ནས་དཔལ་ལྡན་འདི་གལ་ཏེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཡང་སྐྱེ་བ་བཀག་པ། ཡང་སྐྱེ་བ་ཟེར་དུས་བདག་ཡོད་པ་ལས་ཡོད་པར་སྐྱེ། ཡོད་པ་ལས་སྐྱེ་སོང་ན་ཡང་སྐྱེ་བ་ཟེར། དང་པོ་གྲུབ་ཟིན་པའི་རྗེས་སུ་སྐྱེ་དགོས་འདུག་དེ་ལ་ཡང་སྐྱེ་བ་ཟེར་གི། ཡང་སྐྱེ་བ་བཀག་པས་མངོན་པར་གསལ་བར་སྨྲ་བ་ལ་གནོད་པར་བྱེད་པ་མ་ཡིན་པ་དེ་ལྟར་ན་ཡང་། གྲངས་ཅན་པ་ཁོ་རང་ཚོ་གིས་ཡང་སྐྱེ་ཟེར་གི་ཡོད་མ་རེད། མངོན་པར་གསལ་ཟེར་གི་འདུག་ཨ། དེ་ཡིན་དུས་ཡང་སྐྱེ་བ་བཀག་པ་ཙམ་གྱིས་མངོན་པར་གསལ་བར་སྨྲ་བ་ལ་གནོད་པ་བབ་གི་མི་འདུག་ཨ་ཟེར་ན། དེ་ད་བདེན་པ་རེད་ཟེར་གི་རེད། ཡིན་ན་ཡང་དེ་ནས་གྲངས་ཅན་པ་ལ་སྐྱོན་བབ་གི་རེད། ག་འདྲས་བབ་གི་རེད་ཟེར་ན། སྐྱེ་བའི་སྒྲ་མངོན་པར་གསལ་བ་ལ་བཏགས་ནས་ཟེར་གི་འདུག་འདིའི་སྐབས་སུ་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་ཡོང་དུས། རང་གི་བདག་ཉིད་དུ་ཡོད་པ་རྟགས་སུ་བཀོད་ནས་བདག་ལས་མི་སྐྱེ་བའམ་ཡང་མི་སྐྱེ་བ་ཞེས་པའི་སྐྱེ་ཟེར་རྒྱུ་དེ་མངོན་པར་མི་གསལ་བར་ཐལ་ཟེར་རྒྱུ་དེ་ཚིག་སོ་སོ་ཙམ་རེད་མ་གཏོགས་ནང་དོན་དེ་དགག་གི་ཡོད་རེད་ཟེར་གི་རེད། སྐྱེ་བའི་སྒྲ་མངོན་པར་གསལ་བ་ལ་བཏགས་ཟེར་གི་འདུག་མངོན་པར་གསལ་བ་མ་ཡིན་པར་ཐལ་ལམ། དེ་ནས་མངོན་པར་མི་གསལ་བར་ཐལ་ཟེར་ནས་དེ། མངོན་པར་གསལ་བ་དེ་དགག་གི་ཡོད་རེད། དེ་ཡང་དཔེར་ཅིག་བཞག་ན་སྔོན་དང་ཕྱི་མར་མ་དམིགས་པ་དང་དམིགས་པ་ཆོས་མཐུན་པས་ཟེར་གི་རེད། ད་དཔེར་ན། མངོན་པར་གསལ་བ་དང་མི་གསལ་བ་གི་བུམ་པ་གཉིས་པོའི་ཁྱད་པར་དེ་སྔོན་རྒྱུ་འབྱིན་པའི་དུས་སུ་དེ་ནི་མ་དམིགས་པ་རེད་བསྡད་ཀྱི་ཡོད་རེད། ཕྱིས་དེ་ནི་འབྲས་བུ་བུམ་པའི་དུས་སུ་དམིགས་པ་རེད་བསྡད་ཀྱི་ཡོད་རེད། འོ་དེ་ཙམ་གྱི་སྟེང་ནས་མངོན་པར་གསལ་མི་གསལ་གྱི་ཁྱད་པར་རེད་མ་གཏོགས་ཡོད་རྒྱུ་ཡོད་ཟེར་བསྡད་ཀྱི་རེད། བུམ་པ་དེ་ཡོད་རྒྱུ་རྒྱུ་འབྱིན་པའི་དུས་ན་ཡང་ཡོད་དེ་དེའི་སྐབས་སུ་མ་དམིགས། ཡིན་ན་ཡང་འབྲས་བུ་བུམ་པའི་དུས་ན་དམིགས་ཟེར་ནས་དེ་འདྲའི་གི་སྟེང་ནས་བཤད་ཡོང་གི་ཡོད་རེད། བཤད་ཡོང་དུས་དེ་ནས་ཡང་སྐྱེ་བ་ཟེར་རྒྱུ་དང་མངོན་པར་མི་གསལ་བ་འདི་མངོན་པར་གསལ་བ་ཟེར་རྒྱུ་དེ་གཉིས་པོ་སྒྲ་ཙམ་མི་འདྲ་རེད་མ་གཏོགས་ནང་དོན་གཅིག་པ་ཆགས་བསྡད་འདུག་འོ་དེ་འདི་ཆོས་མཐུན་པས་སྐྱེ་བའི་སྒྲས་མངོན་པར་གསལ་བ་ཉིད་བརྗོད་པའི་ཕྱིར་ཟེར། འདིའི་སྐབས་སུ་དེ་ནས་བདག་ལས་མི་སྐྱེ་བར་ཐལ་ཟེར་ཡོང་དུས་ནི་མངོན་པར་མི་གསལ་བར་ཐལ་ཟེར་རྒྱུ་དེ་དེ་ནས་གཞིར་བཞག་བྱས་ནས་བཤད་ཡོང་གི་ཡོད་རེད་ཟེར་གི་རེད། དེ་ཡིན་དུས་དེ་ནས་ཡང་སྐྱེ་བ་གཅིག་པུ་མ་གཏོགས་མངོན་པར་གསལ་བ་བཀའ་དྲིན་མི་དགག་པའི་དབང་དུ་བྱས་ན་ད་གནོད་གི་མ་རེད། དེ་ཡིན་ན་དེ་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱི་གཏན་ཚིགས་བརྗོད་པ་དེ་ལ་ཆོས་ཅན་ཟེར་གི་ཡོད་རེད། འདི་བཀག་པའི་གནོད་པར་བྱེད་པ་མ་ཡིན་ནོ་ཟེར་འོང་དུས་ཡང་སྐྱེ་བ་བཀག་པའི་དེ་ནས་ཁྱོད་རང་གི་མངོན་པར་གསལ་བ་དེ་ལ་གནོད་བྱེད་ཀྱི་རིགས་པ་འཕེན་ཐུབ་ཀྱི་མི་འདུག་ཅེས་པ་ལྟ་བུའི་སྒོ་ནས་ཚུར་གནོད་ཀྱི་རེད་པས་ཟེར་ན་དེ་གནོད་ཀྱི་མ་རེད། རྒྱུ་མཚན་གང་རེད་ཟེར་ན་ཡང་མི་སྐྱེ་བའམ་བདག་ལས་མི་སྐྱེ་བ་ཞེས་པའི་སྒྲ་མངོན་པར་གསལ་བ་ལ་བཏགས་ནས་སྔོན་དང་ཕྱི་མར་མ་དམིགས་པ་དང་དམིགས་པ་ཆོས་མཐུན་པས་སྐྱེ་བའི་སྒྲས་མངོན་པར་གསལ་བ་ཉིད་བརྗོད་པ་ཡིན་པའི་ཕྱིར། དེ་འདྲའི་གི་སྟེང་ནས་བཤད་བསམ་བློ་བཏང་འོང་དུས། ཚིག་གི་སྟེང་ནས་དེ་ནས་མངོན་པར་མི་གསལ་བར་ཐལ་ཞེས་པ་ལྟ་བུའི་ཐལ་བ་བརྗོད་ཀྱི་ཡོད་མ་རེད། དེ་ནང་དོན་དུ་ཟེར་གྱི་ཡོད་རེད་ཅེས་པའི་དོན་རེད། ཡང་ཇི་སྐད་སྨྲས་པའི་དོན་གྱིས་བརྗོད་པར་བྱེད་པ་མེད་པར་རྣམ་པར་དཔྱོད་པ་འདི་ལྟ་བུ་འདི་ཇི་ལྟར་རྙེད་ཅེ་ན། ད་སངས་རྒྱས་བསྐྱངས་ལ། དེ་ནས་ཟླ་བ་གྲགས་པ་ཁྱོད་རང་གི་འགྲེལ་བཤད་དེ་འདྲའི་བརྒྱབ་ན་འགྲིག་གི་མི་འདུག་སངས་རྒྱས་བསྐྱངས་ཀྱི་དཔྱོད་པ་འདི་ལྟ་བུ་དེ་ཇི་ལྟར། སངས་རྒྱས་བསྐྱངས་ཀྱི་ཚིག་ལས་ཇི་ལྟར་རྙེད་དེ་མི་རྙེད་པར་ཐལ་ཟེར་གི་རེད། ག་རེ་རེད་ཟེར་ན། ཁྱོད་རང་གིས་སངས་རྒྱས་བསྐྱངས་ཀྱི་དེ་ནས་འགལ་བ་བརྗོད་པའི་ཐལ་འགྱུར་དང་། དེ་ནང་བཞིན། སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པའི་མ་གྲུབ་པ་དང་གཞན་ལ་གྲགས་པའི་རྗེས་དཔག་དེ་དག་ཐམས་ཅད་ངག་གཅིག་པོ་དེས་ཆ་ཚང་བསྟན་གྱི་ཡོད་རེད་ཟེར་རྒྱུ་ཇི་སྐད་སྨྲས་པའི་དོན་གྱིས་བརྗོད་པར་བྱེད་པ་དེ་དེ་ནས། བརྗོད་པར་བྱེད་པ་མེད་པར་ཡིན་པའི་ཕྱིར། ད་དེ་འདྲའི་བརྗོད་པར་བྱེད་པ་དེ་དག་ཐམས་ཅད་སངས་རྒྱས་བསྐྱངས་ཀྱིས་བསྟན་མི་འདུག་མེད་པའི་རྒྱུ་མཚན་གྱིས་རྣམ་པར་དཔྱོད་པ་དེ་ལྟ་བུ་དེ་ཁྱོད་ག་འདྲས་རྙེད་སོང་ཟེར་ན་དེ་ལ་ལན་འདྲི་ཡང་། ཟླ་བ་གྲགས་པས། བཤད་པར་བྱ་སྟེ། དེ་རྙེད་ཀྱི་ཡོད་རེད། རྒྱུ་མཚན་གང་རེད་ཟེར་ན། དོན་གྱི་ངག་འདི་དག་ནི་དོན་ཆེན་པོ་ཅན་ཡིན་པས་ཟེར་འོང་དུས་སྤྱིར་བཏང་གི་ངག་དེ་ལ་ཚིག་ཙམ་གཙོ་བོར་བྱེད་པ་དང་དོན་གཙོ་བོར་བྱེད་པ་གཉིས་ཡོད་དེ་རེད། སྤྱིར་བཏང་གི་རྒྱ་གཞུང་མང་ཆེ་བ་དེ་དོན་གཙོ་བོར་བྱེད་པ་ཅན་འགྲོ་རེད། ཚིག་གི་སྟེང་ནས་མཚམས་མཚམས་ལ་ཁྱད་པར་མེད་དེ་ངེས་བཟོ་འདྲ་བོ་མང་པོ་ཡོང་བསྡད་ཀྱི་རེད། དེ་ཡིན་དུས་དེ་ནས། དོན་གྱི་ངག་འདི་དག་ཐམས་ཅད་ནི་དོན་ཆེན་པོ་ཅན་ཡིན་པས་ཇི་སྐད་སྨྲས་པའི་དོན་བསྡུས་ནས་ཟེར། ད་འགལ་བ་བརྗོད་པའི་ཐལ་འགྱུར་དང་དེ་ནང་བཞིན་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པའི་མ་གྲུབ་པ་དང་གཞན་ལ་གྲགས་པའི་རྗེས་དཔག་ཐམས་ཅད་ཀྱང་སངས་རྒྱས་བསྐྱངས་ཀྱིས། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་ཤིན་ཏུ་ཐལ་བར་འགྱུར་བའི་ཕྱིར་རོ་ཞེས་པ་ལྟ་བུའི་ཚིག་དེས་དེ་ནས་བསྡུས་ནས་འཇུག་པ་ཡིན་པའི་ཕྱིར་དང་ཟེར་གི་རེད། དེ་དག་ཀྱང་བཤད་ན་ཇི་སྐད་སྨྲས་པའི་དོན་གྱི་བདག་ཉིད་འབྱིན་པར་བྱེད་པ་ཡིན་པའི་ཕྱིར་གསུངས་ཟེར། ད་དེ་དག་ཐམས་ཅད་ཀྱང་། ད་ལྟ་བཤད་མ་ཐག་པའི་དེ་ནས་གཞན་ལ་འགོག་བྱེད་དུ་གྱུར་པའི་གཏན་ཚིགས་གསུམ་པོ་དེ་དག་ཐམས་ཅད་ཀྱང་དེ་ནས་ཇི་སྐད་སྨྲས་པའི་དོན་སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་ཟླ་བ་གྲགས་པས་འགྲེལ་སོང་། འོ་དེ་འདྲ་བོ་ཞིག་ནས་དེ་ནས་དོན་ཁོ་རང་གི་སྟེང་ནས་རིགས་པས་བརྟག་ཅིང་དཔྱད་པ་བྱས་སོང་ན་རེ་རེ་བཞིན་དུ་འགྲེལ་རྒྱུ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་གི་རེད། འབྱིན་པར་བྱེད་པ་ཡིན་པའི་ཕྱིར་དང་ཟེར་གི་རེད། འདིར་མ་བསྟན་པ་ཅུང་ཟད་ཀྱང་མི་སྲིད་དོ། དེ་མ་ཚད་ཀྱི་ད་ལྟ་སངས་རྒྱས་བསྐྱངས་ཀྱི་བདག་སྐྱེ་འགོག་བྱེད་ཀྱི་རིགས་པ་དེའི་ནང་ན་འགལ་བ་བརྗོད་པའི་ཐལ་འགྱུར་དང་དེ་ནང་བཞིན་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པའི་མ་གྲུབ་པ་དང་གཞན་ལ་གྲགས་པའི་རྗེས་དཔག་གསུམ་པོ། ཟླ་བ་གྲགས་པ་ཁོང་གིས་ཇི་སྐད་བསྟན་པ་དེ་དག་ཐམས་ཅད་ཀྱང་འདིའི་ནང་དུ་མ་བསྟན་པ་ཅུང་ཟད་ཀྱང་མི་སྲིད་པ་རེད་གསུངས་ཀྱང་མི་སྲིད་དོ། ཐལ་བར་འགྱུར་བ་བཟློག་པའི་དོན་དང་ཡང་ཕ་རོལ་པོ་ཉིད་འབྲེལ་བ་ཡིན་གྱི། ཡང་ཕ་ཡར་ནང་དེ་ལ་དེ་ནས་སངས་རྒྱས་བསྐྱངས་ཀྱི་ཚིག་དེ་ལ་དེ་ནས་ཟླ་བ་འདིའི་ལེགས་ལྡན་འབྱེད་ཀྱི་གནོད་པ་འཕེན་ཡོང་དུས། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་དང་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར། གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཟེར་ན་ཡང་འདྲ། ཐལ་བར་འགྱུར་བའི་ཚིག་ཡིན་པའི་ཕྱིར་སྐབས་ཀྱི་དོན་ལས་ལྡོག་པའི་བསྒྲུབ་པར་བྱ་བ་དང་དེའི་ཆོས་ལྡོག་པའི་དོན་མངོན་ཟེར་ནས། སྐྱོན་གསུམ་པ་ཅིག་འཕེན་སོང་ཨ། འོ་དེ་ཡིན་དུས་དེ་ནས་སྐྱོན་གསུམ་པ་མ་རེད། སྐྱོན་བཞི་པ་རེད་དེ་གི་རེད་བ། སྐྱོན་བཞི་པ་དེ་གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ན་སྐབས་ཀྱི་དོན་ལས་ལྡོག་པའི་གི་དོན་དེ་ཁྱོད་ལ་འབབ་ཡོང་གི་འདུག་བདག་དངོས་པོ་ཐམས་ཅད་བདག་ལས་སྐྱེ་བར་འགྱུར་བ། གཞན་ལས་སྐྱེ་བར་འགྱུར་བ་དང་སྐྱེ་བ་འབྲས་བུ་དང་བཅས་པ་ཉིད་དུ་འགྱུར་བ་དང་སྐྱེ་བ་ཐུག་པ་ཡོད་པར་འགྱུར་བ་ཟེར་དེའི་ཐལ་བ་དེ་འབབ་འགྲོ་གི་འདུག་ཟེར་ནས་སྐྱོན་བརྗོད་ཅིག་བྱེད་ཀྱི་ཡོད་བ་དེ་ཟེར་གི་རེད། དེ་འདྲའི་གི་ཐལ་བར་འགྱུར་བ་ལྡོག་པའི་དོན་དང་ཟེར་འོང་དུས་ནི། སློབ་དཔོན་སངས་རྒྱས་བསྐྱངས་ཀྱིས། མུ་སྟེགས་གྲངས་ཅན་པ་ལ་འཕེན་པའི་ཐལ་བར་འགྱུར་བ་བདག་ལས་མི་སྐྱེ་བར་ཐལ་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་རྒྱུ་དེའི་ལྡོག་དོན། དེ་ནས་གཞན་ལས་སྐྱེ་སྟེ་ཞེས་པ་ལྟ་བུ་གཞན་སྐྱེ་ཉིད་ཁས་ལེན་དགོས་པ་དང་། དེ་ནང་བཞིན་སྐྱེ་བ་འབྲས་བུ་མེད་པར་ཐལ་ཟེར་ཡོང་དུས་སྐྱེ་བ་འབྲས་བུ་དང་བཅས་པ་ཡིན་དགོས་པར་ཐལ་བ་དང་། སྐྱེ་བ་ཐུག་པ་མེད་པར་ཐལ་ཟེར་རྒྱུ་དེ་ལ་སྐྱེ་བ་ཐུག་པ་དང་བཅས་པ་ཡིན་པ་ལྟ་བུ་དེ་སངས་རྒྱས་བསྐྱངས་ལ་ཐལ་བའི་ཐལ་བ་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས་བཞག་རེད། དོན་དང་ཡང་། ཕ་རོལ་པོ་ཉིད་འབྲེལ་བ་ཡིན་གྱི་ཟེར་ཡོང་དུས་གྲངས་ཅན་པ་ཁོ་རང་ཚོ་དེ་ནས། ད་ལྟ་སངས་རྒྱས་བསྐྱངས་ལ། སྐྱོན་བརྗོད་ཀྱི་ཐལ་བ་དེ་ཚོ་ཁོ་རང་ཚོ་ལ་འཇུག་འགྲོ་གི་རེད་མ་གཏོགས་སངས་རྒྱས་བསྐྱངས་ལ་འཇུག་གི་མ་རེད་གསུངས་བཞག་རེད། ཁོ་བོ་ཅག་ལ་ནི་མ་ཡིན་ཏེ། རྒྱུ་མཚན་གང་རེད་ཟེར་ན་རང་ལ་དམ་བཅའ་བ་མེད་པའི་ཕྱིར་གསུངས་ཤིང་། དོན་དམ་གཏན་འབེབས་ཀྱི་སྐབས་སུ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བདག་ལས་སྐྱེ་བ་མེད་ཟེར་འགོག་པའི་སྐབས་སུ། དམིགས་པ་གཞན་ལ་བརྟེན་ནས་བདག་ལས་མི་སྐྱེ་རེད་དེ། ཡིན་ན་གཞན་ལས་སྐྱེ་ཞེས་པ་ལྟ་བུའི་འཛིན་མཚམས་ཡོད་རེད་པས་ཟེར་ན་དེ་ཡོད་མ་རེད་བ། དེ་ནང་བཞིན་དེ་ནི་སྐྱེ་བ་འབྲས་བུ་དང་བཅས་པ་ཟེར་འོང་། འབྲས་བུ་དང་བཅས་པ་འབྲས་བུ་མེད་པར་ཐལ་ཟེར་འོང་དུས་སྐྱེ་བ་འབྲས་བུ་མེད་པར་ཐལ་ཞེས་པའི་ལྡོག་ཕྱོགས་ནས་སྐྱེ་བ་འབྲས་བུ་དང་བཅས་པ་ཡིན་བསམ་པའི་བློ་རྩེ་ཡང་ཡོད་མ་རེད་བ། དེ་འདྲའི་གི་ཁས་ལེན་ནམ་འཛིན་པ་གང་ཡང་མེད་པའི་ཕྱིར་རོ་གསུངས་བཞག་འོ་དེའི་རྒྱུ་མཚན་གྱིས་ཀྱང་དེ་ནི་ཐར་བ་ལས་ལྡོག་པའི་དོན་དེ་སངས་རྒྱས་བསྐྱངས་ལ་འབབ་གི་མ་རེད། དེའི་ཕྱིར་ཁོ་བོ་ཅག་ལ། གྲུབ་པའི་མཐའ་དང་འགལ་བ་ཡང་ག་ལ་ཡོད། ད་བདག་ལས་སྐྱེ་བར་མེད་པར་དགག་ཡོང་དུས་གཞན་ལས་སྐྱེ་བར་ཁས་བླང་དགོས་པ་དང་། སྐྱེ་བ་འབྲས་བུ་དང་བཅས་པར་ཁས་བླང་དགོས་པ་དང་། སྐྱེ་བ་ཐུག་པ་ཡོད་པར་ཁས་བླང་དགོས་པར་ཐལ་བའི་ཐལ་བ་དེ་མ་འཇུག་སོང་ན། དེ་ནས་སློབ་དཔོན་སངས་རྒྱས་བསྐྱངས་རྗེས་འབྲང་དང་བཅས་པ་ཁོ་བོ་ཅག་ལ། དེ་ནས་སློབ་དཔོན་འདི་ད་ཀླུ་སྒྲུབ་ཡབ་སྲས་ཀྱིས་གྲུབ་པའི་མཐའ་དང་འགལ་བ་ཡང་ག་ལ་ཡོད་དེ། གང་ཡང་ཡོད་མ་རེད་གསུངས་ཀྱང་རེད། གང་ཡང་ག་ལ་ཡོད། ཐར་བ་ལས་ལྡོག་པ་བསྒྲུབས་པས་ཕ་རོལ་པོ་ལ་ཉེས་པ་མང་པོ་ཇི་ཙམ་དུ་གྱུར་པ་དེ་ཙམ་ཁོ་བོ་ཅག་མངོན་པར་འདོད་པ་ཁོ་ན་ཡིན་པས་གསུངས་ཀྱང་། ཐར་བ་ལས་ལྡོག་པ་ཟེར་འོང་དུས་ད་ལྟ་ཐར་བ་བརྗོད་རྒྱུ་དེ་བདག་ལས་ནི་མི་སྐྱེ་བར་ཐལ་ཟེར་རྒྱུ་དེ་ལ་ཕ་རོལ་པོ་གི་ཐར་བ་ལས་ལྡོག་པའི་གི་ད་ལྡོག་དོན་ཉིད་དུ་ཁས་ལེན་དགོས་ཀྱི་འདུག་ཞེས་པ་ལྟ་བུའི་སྒོ་ནས་ཚུར་སྐྱོན་བརྗོད་ཡོང་གི་རེད་བ། དེ་སྐྱོན་བརྗོད་ཡོང་དུས་རང་ལ་ཁས་ལེན་མེད་པའི་རྒྱུ་མཚན་གྱིས་ཕ་རོལ་པོའི་སྐྱོན་གང་ཡང་འཇུག་གི་མ་རེད། སྐྱོན་མི་འཇུག་འོང་དུས་ཕ་རོལ་པོའི་གི་ཐར་བ་ལས་ལྡོག་པའི་གི་སྐྱོན་བརྗོད་པ་ཚང་མ་དེ་ནི་ལྟག་ཆོད་ཆགས་འགྲོ་གི་འདུག་ཁས་ལེན་མེད་པ་ལ་སྐྱོན་བརྗོད་བྱས་སོང་ན་ལྟག་ཆོད་ཆགས་འགྲོ་གི་རེད། འོ་དེ་འདི་དེ་འདྲའི་གི་སྒྲུབ་ཐར་བ་ལྡོག་པ་བསྒྲུབས་པས་ཕ་རོལ་པོ་སྐྱོན་བརྗོད་མཁན་ཁོ་རང་ལ་ཉེས་པ་མང་པོ་ཇི་ཙམ་དུ་གྱུར་པ་དེ་ཙམ་དེ་ནི་ཁོ་བོ་ཅག་གིས་ཡང་ཕ་རོལ་པོ་ལ་ཉེས་པར་འགྱུར་གི་འདུག་ཟེར་གི་རེད་མ་གཏོགས་ཁོ་ཚོ་ལ་ཉེས་པ་ཡོད་མ་རེད་ཟེར་གི་རེད། མངོན་པར་འདོད་པ་ཁོ་ན་ཡིན་པས། གང་ལས་འདི་ལ་གཞན་གྱིས་གླགས་རྙེད་པར་འགྱུར་བ། སློབ་དཔོན་ཀླུ་སྒྲུབ་ཀྱི་ལུགས་ཕྱིན་ཅི་མ་ལོག་པར་རྗེས་སུ་འབྲང་བ་སློབ་དཔོན་སངས་རྒྱས་བསྐྱངས་ལ་གླགས་དང་བཅས་པའི་ཚིག་གསུངས་པ་ཉིད་ག་ལ་ཡོད་ཟེར་ཡོང་དུས་ད་རྒྱུ་མཚན་གང་ལས། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དེ་ནས། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་ཤིན་ཏུ་ཐར་བར་འགྱུར་བའི་ཕྱིར་རོ་ཟེར་རྒྱུ་གི་གཏན་ཚིགས་འདི་ལ། གཞན་ད་གྲངས་ཅན་པ་ལ་སོགས་པའི་གི་གླགས་རྙེད་པའམ་སྐྱོན་རྙེད་པར་འགྱུར་བ། དེ་འདྲ་བོ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གང་རེད་ཟེར་ན་སློབ་དཔོན་སངས་འདི་ཀླུ་སྒྲུབ་ཀྱི་ལུགས་ཕྱིན་ཅི་མ་ལོག་པའི་རྗེས་སུ་འབྲང་བ་དེ་སློབ་དཔོན་སངས་རྒྱས་བསྐྱངས་ཆགས་བསྡད་ཀྱི་ཡོད་རེད། དེ་འདི་སློབ་དཔོན་ཀླུ་སྒྲུབ་ལ་ཁས་ལེན་མི་འདུག་དེ་ནང་ལྟར་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཀྱང་དོན་དམ་གཏན་འབེབས་ཀྱི་སྐབས་སུ་ད་བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་གང་ལས་ཀྱང་སྐྱེ་བ་ཁས་ལེན་གྱི་ཡོད་མ་རེད། དེ་འདི་སློབ་དཔོན་སངས་རྒྱས་བསྐྱངས་ལ་ཆོས་ཅན། ནས་སྐྱོན་དེ་འདྲའི་གི་བདག་ལས་སྐྱེ་བ་ཁས་མ་ལེན་ན་གཞན་ལས་སྐྱེ་བ་ཁས་བླང་དགོས་པར་ཐལ་བ་ལ་སོགས་པའི་སྐྱོན་དང་བཅས་པའི་ཚིག་གསུངས་པ་ཉིད་ག་ལ་ཡོད་དེ་མེད་པར་ཐལ། རྒྱུ་མཚན། རང་བཞིན་མེད་པར་སྨྲས་པས་རང་བཞིན་དང་བཅས་པར་སྨྲ་བ་ལ་ཐར་བ་སྒྲུབ་པ་ན་ཐར་བ་ལས་ལྡོག་པའི་དོན་དུ་ཐལ་བར་ག་ལ་འགྱུར་ཏེ་མི་འགྱུར་བའི་ཕྱིར་རོ་གསུངས་བཞག་འདིའི་སྐབས་སུ་དེ་ནས་དངོས་པོ་ཐམས་ཅད་རང་བཞིན་མེད་པར་སྨྲ་ཡོང་དུས་ནི། བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་ལ་སོགས་པའི་སྐྱེ་བ་ཡང་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ལ། སྐྱེ་མེད་ཀྱང་རང་བཞིན་གྱིས་གྲུབ་པར་ཡོད་མ་རེད། ལྷག་ཏུ་དེ་ནས་ཐལ་འགྱུར་པ་གི་དབང་དུ་བྱས་སོང་ན། གང་ཡང་དོན་དམ་གཏན་འབེབས་ཀྱི་སྐབས་སུ་ཁས་མི་ལེན་རེད་བ། དེའི་རྒྱུ་མཚན་གྱིས་དེ་འདྲའི་གི་རང་བཞིན་མེད་པར་སྨྲ་བ་དེ་གི་རང་བཞིན་དང་བཅས་པར་སྨྲ་བ་ལ་ཐལ་བ་སྒྲུབ་པ། ཐལ་བ་སྒྲུབ་པ་དེ་ད་འགལ་བ་བརྗོད་པའི་ཐལ་འགྱུར་དང་གཞན་ལ་གྲགས་པའི་རྗེས་དཔག་དང་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པའི་མ་གྲུབ་པ་ལྟ་བུའི་སྒོ་ནས་ཕ་རོལ་པོའི་ལོག་རྟོག་ལྡོག་ཡོང་དུས། དེ་ནི་སྐྱོན་དང་བཅས་པའི་སྒོ་ནས་ཐར་བ་ཕར་འཕེན་རྒྱུའི་ལྡོག་དོན་དེ་རང་གིས་ཁས་བླང་དགོས་པར་ཐལ་བའི་ཐལ་བ་དེ་འཇུག་གི་མ་རེད་གསུངས་བཞག་རེད། ལྡོག་པའི་དོན་དུ་ཐལ་བར་ག་ལ་འགྱུར་ཏེ་མི་འགྱུར་བའི་ཕྱིར། དེ་མི་འགྱུར་བའི་རྒྱུ་མཚན་གང་རེད་ཟེར་ན། འདིའི་སྐབས་སུ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་པའི་སྐབས་སུ་རང་གིས་དེ་ནས། གཞན་ལས་སྐྱེ་བ་ཁས་བླངས་པར་འདོད་པའི་གི་ཀུན་སློང་རྩ་བ་ནས་མེད་བཞིན་དུ་ཁས་བླང་དགོས་པའི་སྐྱོན་དེ་ག་འདྲ་བྱས་ནས་འཇུག་འགྲོ་གི་ཡོད་རེད། ག་རེ་ཟེར་འོང་དུས། སྒྲ་ཐམས་ཅད་རང་གི་ཞེ་འདོད་དང་མཐུན་པའི་སྒོ་ནས་དེ་ནས་བརྗོད་ཆོག་གི་ཡོད་རེད། དེ་འདི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་ཞེ་འདོད་ལ་བདག་སྐྱེ་དགག་པའི་ཕྱིར་ན་གཞན་སྐྱེ་ཁས་ལེན་དགོས་པ་དང་། དེ་ནས་སྐྱེ་བ་འབྲས་བུ་མེད་པར་ཐལ་བ་ཟེར་ན་ཡང་འདྲ། དེའི་ཞོར་ལ་སྐྱེ་བ་འབྲས་བུ་དང་བཅས་པ་ཁས་ལེན་དགོས་པ་ལྟ་བུ་དེ་འདྲའི་གི་དེ་ནས་ཞེ་འདོད་ཡོད་མ་རེད་བ། དེ་དཔེ་ཅིག་བཞག་ན་ག་འདྲ་རེད་ཟེར་ན། དབྱུག་པ་ཅན་དང་ཞགས་པ་ཅན་བཞིན་དུ་གསུངས་ཤིང་། དབྱུག་པ་ཅན་དང་ཞགས་པ་ཅན་དེ་གིས་དབྱུག་པ་གང་ན་གཡུག་ན་འདྲ། ཞགས་པ་གང་ན་འཕེན་ན་འདྲ། ཁོ་རང་ལ་རང་དབང་ཡོད་རེད་མ་གཏོགས་རང་དབང་མེད་པར་བྱེད་པ་མ་རེད་བ། དེ་འདྲ་བོ་བྱས་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཀྱང་ཐལ་ངག་བརྗོད་རྒྱུ་དེ་རང་ལ་སྐྱོན་མེད་པའི་ཐལ་ངག་ཅིག་བརྗོད་ཆོག་གི་རེད། རང་ལ་སྐྱོན་ཡོད་པའི་ཐལ་ངག་ཅིག་བརྗོད་ཆོག་གི་རེད། ཡིན་ན་ཡང་དེ་ནས་རང་ལ་དེ་འདྲའི་གི་རང་དབང་ཡོད་བཞིན་དུ་རང་ལ་དེ་ནས་སྐྱོན་ཡོད་པའི་གི་ཐལ་ངག་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བརྗོད་གི་མ་རེད་ཅེས་པའི་དོན། དབྱུག་པ་ཅན་དང་ཞགས་པ་ཅན་བཞིན་དུ་སྨྲ་བ་པོ་ལ་རང་དབང་མ་ཡིན་པར་བྱེད་པ་ནི་མ་ཡིན་པའི་ཕྱིར་རོ། རང་དབང་མ་ཡིན་པར་བྱེད་པ་མ་རེད། རང་དབང་ཡོད་རེད། དེའི་རྒྱུ་མཚན་གྱིས་རང་ལ་སྐྱོན་ཡོད་པའི་གི་ཐལ་ངག་དེ་འདྲའི་བརྗོད་གི་མ་རེད། སྐྱོན་འཇུག་པའི་ཐལ་ངག་བརྗོད་གི་མ་རེད་ཟེར། འོ་ན་ཅི་ཞེ་ན་ཟེར། ད་དེ་ན་ག་འདྲ་བྱས་ནས་བརྗོད་སོང་རེད། ག་འདྲ་བརྗོད་ནི་རེད་ཟེར་ན། ནུས་པ་ཡོད་ན་སྨྲ་བ་པོ་ལ་བརྗོད་པར་འདོད་པའི་རྗེས་སུ་བྱེད་པ་ཡིན་པའི་ཕྱིར་རོ་ཟེར་གི་རེད། ད་ནུས་པ་ཡོད་ན་ཟེར་འོང་དུས། ད་ལྟ་བདག་ལས་སྐྱེ་བ་མེད་དེ་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཞེས་པའི་སྐབས་སུ་བདག་ལས་སྐྱེ་བ་མེད་པར་ལྡོག་པའི་གཞན་ལས་སྐྱེ་བ་དེ་ཡང་འགོག་ཐུབ་དང་མི་ཐུབ་དེ། སྐབས་དེ་ལ་རང་ལ་ཁས་ལེན་ཡོད་མེད་ལ་རག་ལས་ཀྱི་ཡོད་རེད། རང་ལ་ཁས་ལེན་མེད་སོང་ན་དེ་ནས་དེ་འདྲའི་གི་ཐལ་བ་དེ་ལྡོག་པའི་ནུས་པ་ཡོད་སོང་བ་རེད། དེ་འདི་སློབ་དཔོན་སངས་རྒྱས་བསྐྱངས་ལ་དོན་དམ་གཏན་འབེབས་ཀྱི་སྐབས་སུ་བདག་སྐྱེ་འགོག་པའི་ཕྱིར་ན་རང་ལ་ཁས་ལེན་མེད་པ་ཡིན་པས་ན་དེ་ནས་གཞན་སྐྱེ་འགོག་པའི་ནུས་པ་ཡང་ཡོད་འགྲོ་གི་རེད། ཐལ་བ་ལས་ལྡོག་པའི་དོན་དུ་མི་འགྱུར་བའི་ནུས་པ་ཡང་ཡོད་བསྡད་ཀྱི་རེད་བ། དེའི་རྒྱུ་མཚན་གྱིས་ནུས་པ་ཡོད་ན། བདག་ལས་སྐྱེ་བ་མེད་པར་ཐལ། རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཞེས་པ་ལྟ་བུའི་གཏམ་དེ་ཡང་སྨྲ་བ་པོ་ཁོ་རང་གིས་བརྗོད་པར་འདོད་པའི་རྗེས་སུ་བྱེད་པ་ཡིན་པའི་ཕྱིར་རོ། བརྗོད་འདོད་ལ་ལྟ་ཡ་རེད་མ་གཏོགས་ཚིག་ཁོ་ན་གི་དབང་གི་སྟེང་ནས་ཕ་རོལ་པོ་ལ་སྐྱོན་བརྗོད་ན་དེ་འགྲིག་གི་མ་རེད། འོ་དེ་འདི་རྗེས་སུ་བྱེད་པ་ཡིན་པའི་ཕྱིར་རོ་ཟེར་གི། གཅིག་ནི་དེ་རེད། གཉིས་ནི་དེའི་ཕྱིར་ན་ཐལ་བ་སྒྲུབ་པ་ནི་ཕ་རོལ་པོའི་དམ་བཅའ་བ་འགོག་པ་ཙམ་གྱི་འབྲས་བུ་ཅན་ཡིན་པའི་ཕྱིར་ཐལ་བ་ལས་ལྡོག་པའི་དོན་དུ་འགྱུར་བ་ཡོད་པ་མ་ཡིན་པའི་ཕྱིར་རོ་ཟེར་གི། ད་དེ་ཡང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འདིའི་སྐབས་སུ་དངོས་པོ་རྣམས་བདག་ལས་མི་སྐྱེ་བར་ཐལ། རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་རྒྱུ་གི་ཐལ་བ་དེ་ཞེ་འདོད་ག་རེ་གཅིག་གི་སྟེང་ནས་འཕེན་སོང་བ་རེད་ཟེར་ཡོང་དུས་ཕ་རོལ་པོའི་ལོག་རྟོག་འགོག་པ་ཙམ་ཟེར་གི་འདུག་ལོག་རྟོག་འགོག་པ་ཁོ་ནའི་ཆེད་དུ་དེ་འཕེན་པ་རེད་མ་གཏོགས་རང་གིས་དེའི་སྐབས་ན་དམ་བཅའ་ཞིག་སྒྲུབ་འདོད་པའི་དབང་གིས་འཕེན་པ་མ་རེད། རང་རྒྱུད་པ་དང་འདྲ་གི་མ་རེད། རང་རྒྱུད་པ་གིས་ཐོག་མར་དོན་དམ་གཏན་འབེབས་ཀྱི་སྐབས་སུ་བདག་ལས་སྐྱེ་བ་མེད་པར་ཐལ་ཞེས་པའི་ཐལ་བ་འཕེན་པའི་ཤུལ་ན་རང་གིས་གཞན་ལས་སྐྱེ་བ་ཐ་སྙད་དུ་ཁས་ལེན་གི་འདུག་འོ་དེ་འདྲའི་གི་དེ་ནི་ཞེ་འདོད་ཡོད་མ་རེད། མེད་ཡོང་དུས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འདིའི་སྐབས་སུ་ཕ་རོལ་པོའི་ལོག་རྟོག་ལྡོག་སོང་ན་དེ་གི་འགྲིག་བསྡད་གི་རེད་མ་གཏོགས་ཁོ་རང་ལ་གི་རང་གི་འདོད་པ་འདི་འདྲས་ཀྱི་ངས་ཕ་རོལ་པོའི་ངོ་ལ་སྒྲུབ་དགོས་དུ་བསམ་པའི་བསམ་པ་དེ་ཡོད་མ་རེད། དེའི་རྒྱུ་མཚན་གྱིས་ཐལ་བ་སྒྲུབ་པ་ནི་ཟེར་ན་ད་བདག་སྐྱེ་མེད་པར་ཐལ་བའི་ཐལ་བ་སྒྲུབ་པ་དེ་ཕ་རོལ་པོ་གྲངས་ཅན་པ་གིས་བདག་ལས་སྐྱེ་བར་འཛིན་པའི་གི་ལོག་རྟོག་དེ་འགོག་པ་ཙམ་ཟེར་ཡོང་དུས་དེ་ཁོ་ནའི་འབྲས་བུ་ཅན་ཡིན་པ་ལས་རང་གི་དམ་བཅའ་སྒྲུབ་པའི་འབྲས་བུ་ཅན་མ་ཡིན་པའི་ཕྱིར་ན། ཐལ་བ་ལས་ལྡོག་པའི་དོན་དུ་འགྱུར་བ་དེ་སློབ་དཔོན་སངས་རྒྱས་བསྐྱངས་ལ་ག་ལ་ཡོད་དེ་དེ་ནི་ཡོད་མ་རེད་ཟེར་གི་ཡོད་པ་མ་ཡིན་ནོ། དེ་ལྟར་སློབ་དཔོན་ནི་དེ་མ་ཚད་དེ་ནི་སློབ་དཔོན་ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱིས་ཀྱང་རྩ་བ་ཤེས་རབ་ཀྱི་རབ་བྱེད་ལྔ་པ་ཁམས་བརྟག་པའི་ནང་ལོགས་ལ། ནམ་མཁའི་མཚན་ཉིད་སྔ་རོལ་ན། ནམ་མཁའ་ཅུང་ཟད་ཡོད་མ་ཡིན། གལ་ཏེ་མཚན་ལས་སྔར་གྱུར་ན། མཚན་ཉིད་མེད་པར་ཐལ་བར་འགྱུར། ད་ནམ་མཁའི་མཚན་ཉིད་མ་གྲུབ་པའི་སྔ་རོལ་དུ་ནམ་མཁའ་ཡོད་ཟེར་ནས་བཞག་ཐུབ་གི་མ་རེད། ནམ་མཁའི་མཚན་ཉིད་མ་གྲུབ་པའི་སྔ་རོལ་དུ་ཆོས་ཅན། ནམ་མཁའ་ཡོད་ཟེར་ནས་བཞག་མི་ཐུབ་པར་ཐལ་ཟེར་གི་རེད། རྒྱུ་མཚན་གང་རེད་ཟེར་ན། ནམ་མཁའི་མཚན་ཉིད་མ་གྲུབ་པའི་སྔ་རོལ་དུ་ནམ་མཁའ་ནི་ཡོད་སོང་ན། དེ་ནས་མཚན་ཉིད་ལས་སྔ་རོལ་དུ་གྱུར་པའི་ནམ་མཁའ་དེ་མཚན་ཉིད་མེད་པའི་ནམ་མཁའ་ཡིན་པར་ཐལ་བའི་སྐྱོན་ཡོད་པའི་ཕྱིར་རོ་གསུངས་བཞག་རེད། དེ་ཡིན་དུས་མཚན་ཉིད་མ་གྲུབ་པའི་སྔ་རོལ་དུ་མཚོན་བྱ་གྲུབ་སོང་ན། དེའི་མཚོན་བྱ་དེ་ལ་མཚན་ཉིད་མེད་ཟེར་དགོས་ཐུག་འགྲོ་གི་འདུག་ཨ་ཟེར་ནས། འོ་དེ་འདྲའི་སློབ་དཔོན་སངས་རྒྱས་བསྐྱངས་མ་ཚད་ཀྱི་སློབ་དཔོན་ཀླུ་སྒྲུབ་ཀྱིས་ཀྱང་ཐལ་འགྱུར་བརྗོད་འདུག་ཨ། ཡིན་ན་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་དེའི་སྐབས་སུ་ནམ་མཁའ་དེ་མཚན་ཉིད་ཡོད་མེད་གང་རུང་ཅིག་ཁས་ལེན་པ་རང་གི་ཞེ་འདོད་སྒྲུབ་པའི་ཆེད་དུ་ཐལ་བ་དེ་བརྗོད་ཀྱི་ཡོད་མ་རེད། དེའི་སྐབས་སུ་གཙོ་བོ་ཕ་རོལ་པོའི་ལོག་རྟོག་རྐྱང་རྐྱང་འགོག་པའི་ཆེད་དུ་བརྗོད་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ཐལ་བ་ལས་ལྡོག་པའི་དོན་དེ་དེ་ནས་སློབ་དཔོན་ཀླུ་སྒྲུབ་ལ་ཡང་ཐལ་བར་འགྱུར་གྱི་མ་རེད་བ། དེ་དང་མཚུངས་ཀྱི་ཡོད་ཟེར། གཅིག་ནི་ཞེས་བྱ་བ་དང་། དེ་བཞིན་དུ་རབ་བྱེད་བཞི་པ་ཕུང་པོ་བརྟག་པའི་སྐབས་སུ་ཡང་། གཟུགས་ཀྱི་རྒྱུ་ནི་མ་གཏོགས་པར། གཟུགས་ན་གཟུགས་ཀྱི་རྒྱུ་མེད་པར། ཐལ་བར་འགྱུར་ཏེ་དོན་གང་ཡང་། རྒྱུ་མེད་པར་ནི་གང་ན་ཡང་མེད། དེ་ཡིན་དུས་གཟུགས་ཀྱི་རྒྱུ་མ་གྲུབ་པའི་སྔ་རོལ་དུ་གཟུགས་ཡོད་མ་རེད། གལ་ཏེ་གཟུགས་ཀྱི་རྒྱུ་མ་གྲུབ་པའི་སྔ་རོལ་དུ་དེ་ནས་གཟུགས་ཡོད་སོང་ན། གཟུགས་རང་གི་རྒྱུ་དེ་ཉིད་མེད་པ་ཉིད་དུ་འགྱུར་བར་ཐལ། རྒྱུ་མཚན་གང་རེད་ཟེར་ན། གཟུགས་ཀྱི་རྒྱུ་ལ་མི་ལྟོས་པར་གཟུགས་ཡོད་པའི་ཕྱིར། གཟུགས་ཀྱི་རྒྱུ་ལ་མ་ལྟོས་བཞིན་དུ་གཟུགས་ཡོད་སོང་ན། གཟུགས་ཀྱི་རྒྱུ་མེད་ན་ཡང་འགྲིག་གི་འདུག་ཨ། དེ་ལ་ཅང་དགོས་པ་མི་འདུག་ཨ། འོ་དེ་འདྲའི་ཐལ་བ་བརྗོད་འདུག་ཨ་ཟེར་གི་རེད། ཐལ་བར་འགྱུར་ཏེ། དོན་གང་ཡང་རྒྱུ་མེད་པར་ནི་གང་ལ་ཡང་། འདོད་ཟེར་ན་འགྲིག་གི་མ་རེད། ཡོད་ཚར་ནས་བཟུང་སྟེ་དོན་གང་ན་ཡང་། རྒྱུ་མེད་པར་ནི་གང་ན་ཡང་མེད། རྒྱུ་མེད་པར། རྒྱུ་མེད་ཚར་ནས་བཟུང་སྟེ་གང་ན་ཡང་དེ་ནི་མེད་པ་ཉིད་ཐལ་བའི་ཐལ་བ་འཇུག་འགྲོ་གི་རེད། དེ་ཡིན་དུས་དེ་ནི་གཟུགས་དེ་ཡང་ཆོས་ཅན། མེད་པ་ཡིན་པར་ཐལ། ཁྱོད་ལ་རྒྱུ་མེད་པའི་ཕྱིར། འོ་དེ་འདྲའི་གི་ཐལ་བ་དེ་ཕབ་འགྲོ་གི་རེད་ཟེར་རྒྱུ་དེ་ཡང་། དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་དེའི་སྐབས་སུ་དེ་ནི་གཟུགས་དེ་ལ་རྒྱུ་ཡོད་མེད་གང་རུང་ཉིད་དུ་འཛིན་པ་དང་བཅས་པའི་སྒོ་ནས་དེ་ནི་ཕ་རོལ་པོ་ལ་ཐལ་བ་འཕེན་ནས་རང་གི་དམ་བཅའ་སྒྲུབ་འདོད་པ་ཨེ་རེད་ཟེར་ན། ད་མ་རེད་བ། ཕ་རོལ་པོའི་ལོག་རྟོག་ལྡོག་པ་ཙམ་གྱི་འབྲས་བུ་ཅན་རེད། དེ་ཡང་དེ་ནི་འདྲ་གི་ཡོད་གསུངས་བཞག་ཡང་དེ་བཞིན་དུ་རབ་བྱེད་25་པ་མྱ་ངན་ལས་འདས་པ་བརྟག་པ་གི་ནང་ལོགས་ལ། མྱ་ངན་འདས་པ་དངོས་པོ་མིན། རྒ་ཤིའི་མཚན་ཉིད་ཐལ་བར་འགྱུར། རྒ་དང་འཆི་བ་མེད་པ་ཡི། དངོས་པོ་ཡོད་པ་མ་ཡིན་ནོ་ཟེར་རྒྱུ་དེ་ཡང་དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནི་ཐལ་འགྱུར་ཁོ་ནའི་སྒོ་ནས་ཕ་རོལ་པོའི་ལོག་རྟོག་ལྡོག་བསྡད་ཀྱི་འདུག་མྱ་ངན་འདས་པ་ཟེར་རྒྱུ་དེ་དངོས་པོ་སྐྱེ་འཇིག་གི་བདག་ཉིད་ཅན་ཅིག་མ་རེད། གལ་སྲིད་ཡིན་སོང་ན་སྐྱོན་ག་རེ་ཡོད་ཟེར་དུས། མྱང་འདས་ཆོས་ཅན། དངོས་པོ་མ་ཡིན་པར་ཐལ། ཡིན་ན་དེ་ནི་རྒ་བ་དང་ཤི་བའི་མཚན་ཉིད་ཅན་དུ་ཐལ་བར་འགྱུར་བའི་ཕྱིར་ཟེར། རྒ་བ་ཟེར་ན་འགྱུར་བའི་བདག་ཉིད། ཤི་བ་ཟེར་ན་རྒྱུན་ཆད་པའི་བདག་ཉིད་ཟེར་གྱི་ཡོད་རེད་བ། མ་གཏོགས་ཡང་རྒ་ཤི་ཟེར་འོང་དུས་དེ་ནི་སྲོག་ཆད་པ་ལྟ་བུ་དེ་ཟེར་གྱི་ཡོད་མ་རེད། རྒ་དང་འཆི་བ་མེད་པ་ཡི། དངོས་པོ་ཡོད་པ་མ་ཡིན་ནོ་ཟེར་འོང་དུས། འོ་དེ་ནི་དངོས་པོ་རེད་དེ། ཡིན་ན་རྒ་དང་འཆི་བ་མེད་པའི་བདག་ཉིད་ཡིན་ཟེར་ན་འགྲིག་གི་མ་རེད། རྒ་དང་འཆི་བ་མེད་པ་ཡི་དངོས་པོ་ཞིག་མི་སྲིད་པའི་ཕྱིར། དངོས་པོ་ཡིན་ཚར་ནས་བཟུང་སྟེ་འགྱུར་བའི་བདག་ཉིད་ཅན་ཅིག་དང་། དེ་ནི་རྒྱུན་ཆད་རྒྱུ་ཡོད་པའི་བདག་ཉིད་ཅན་ཅིག་བཞག་དགོས་ཀྱི་རེད་བ་ཟེར་གྱི་རེད། འོ་དེ་འདྲའི་གི་སྟེང་ནས་ཡང་ཕ་རོལ་པོ་འགོག་བསྡད་པའི་སྐབས་དེ་ན་ཡང་། ཡ་དེ་ན་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་མྱ་ངན་འདས་པ་དངོས་པོར་ཁས་ལེན་གྱི་རེད་དང་དངོས་མེད་ཁས་ལེན་གྱི་རེད་ཟེར་ན། དོན་དཔྱོད་རིགས་པ་གཏན་ལ་འབེབས་པའི་སྐབས་སུ་དངོས་དངོས་མེད་གང་དུ་ཡང་འཛིན་པ་མེད་རེད། དེ་མེད་པའི་རྒྱུ་མཚན་གྱིས་ཁོས་ཐལ་བ་བརྗོད་པ་དེ་ཕ་རོལ་པོའི་ལོག་རྟོག་ལྡོག་པ་ཙམ་གྱི་འབྲས་བུ་ཅན་རེད་མ་གཏོགས་རང་གི་ཞེ་འདོད་སྒྲུབ་པའི་ཆེད་དུ་མ་རེད། དེ་མིན་པའི་རྒྱུ་མཚན་གྱིས་དེ་ཐལ་བ་ལས་ལྡོག་པའི་དོན་དུ་སློབ་དཔོན་ཀླུ་སྒྲུབ་ཡང་ཐལ་བར་འགྱུར་གྱི་མི་འདུག་འོ་དེ་དང་དེ་ནི་སངས་རྒྱས་ཀྱང་འདྲ་གི་ཡོད་རེད་ཟེར་གྱི་རེད། ཞེས་བྱ་བ་ལ་སོགས་པ། ཕལ་ཆེར་ཐལ་བ་སྒྲུབ་པ་ཁོ་ནའི་སྒོ་ནས་གཞན་གྱི་ཕྱོགས་སེལ་བར་མཛད་དོ། ད་རྩ་བ་ཤེས་རབ་ཀྱི་གཞན་གྱི་ལོག་རྟོག་འགོག་པ་ཚང་མ་ཐལ་འགྱུར་རྐྱང་རྐྱང་གི་སྒོ་ནས་དེ་འདྲ་བྱས་ནས་བསྒྲུབས་ཡོད་རེད་གསུངས་བཞག་ དེ་ཟེར་འོང་དུས་ཡང་སློབ་དཔོན་སངས་རྒྱས་བསྐྱངས་ལ་ད་འདི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ལན་འདི་བརྒྱབ་བཞག་པ་རེད། ཅི་སྟེ་སློབ་དཔོན་གྱི་ངག་རྣམས་ནི་དོན་གྱི་ངག་ཡིན་པའི་ཕྱིར། ད་སློབ་དཔོན་ཀླུ་སྒྲུབ་ཀྱི་ངག་རྣམས་ནི་ཆོས་ཅན་ཟེར་གི་རེད། དེ་འདྲའི་གི་ཐལ་བར་འགྱུར་བ་རྐྱང་རྐྱང་གི་སྒོ་ནས་ཕ་རོལ་པོའི་ལོག་རྟོག་བཟློག་ན་ཡང་། ཐལ་བ་ལས་བཟློག་པའི་དོན་དང་འབྲེལ་བར་ནི་མི་འགྱུར་ཏེ། རྒྱུ་མཚན་ཁྱོད་ཀྱིས་བརྗོད་པའི་ངག་དེ་དག་ཐམས་ཅད་དོན་གཙོ་བོར་བྱས་པའི་ངག་ཡིན་པའི་ཕྱིར། དེའི་རྒྱུ་མཚན་གྱིས་ན་དེ་ནི་དོན་ཆེན་པོ་ཅན་ཡིན་པའི་ཕྱིར་རོ་ཟེར་ན་ཟེར་གི་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱི་ངག་དག་ཀྱང་ཆོས་ཅན། ཅིའི་ཕྱིར་དེ་ལྟར་ཡོངས་སུ་རྟོག་པར་མི་འགྱུར་ཏེ། དེ་གཉིས་མཚུངས་པའི་ཕྱིར་རོ་ཟེར་གི་རེད་ད། ཅིའི་ཕྱིར་ཡོངས་སུ་དེ་ལྟར་མི་རྟོག་ཟེར་གི་འདུག་ཨ། དེ་ལྟར་ཅིའི་ཕྱིར་ཡོངས་སུ་དེ་ནི་དཔྱོད་མི་ཆོག་པ་རེད། དེ་ལྟར་དཔྱད་པ་བྱས་ན་ཆོག་གི་འདུག་ཨ། དེ་གཉིས་མཚུངས་གི་འདུག་ཨ་ཟེར་ན། དེ་ཡང་ལེགས་ལྡན་འབྱེད་ཀྱི་ལན་རེད། དེ་མཚུངས་གི་མ་རེད། མི་མཚུངས་པའི་རྒྱུ་མཚན་གང་རེད་ཟེར་ན། འོན་ཏེའམ་གལ་ཏེ། སྦྱོར་བའི་ངག་རྒྱས་པར་བརྗོད་པར་བྱེད་པ་གང་ཡིན་པ་དེ་ནི་འགྲེལ་པ་མཁན་པོ་རྣམས་ཀྱི་ལུགས་ཡིན་པ་གང་ཞིག་དེ་ནི་སངས་རྒྱས་བསྐྱངས་ཀྱིས་ད་ལྟ་རྩ་བ་ཤེས་རབ་ལ་འགྲེལ་པ་བརྗོད་ན་ཡང་དེ་ནི་འགྲེལ་པའི་ནང་ན་དེ་ལྟར་གསལ་བོར་མ་བཤད་པའི་ཕྱིར། སྤྱིར་བཏང་གི་དེ་ནི་སྦྱོར་བའི་ངག་རྒྱས་པར་བརྗོད་རྒྱུ་དེ་འགྲེལ་པ་མཁན་པོ་རྣམས་ཀྱི་འགྲེལ་ལུགས་ཅིག་རེད་དེ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྩ་བ་ཤེས་རབ་ཀྱི་དགོངས་དོན་འགྲེལ་ཡོང་དུས་དེ་འདྲའི་གི་རྒྱས་པ་བྱས་ནས་འགྲེལ་མི་འདུག་ཨ། དེའི་རྒྱུ་མཚན་གྱིས་ནི་སློབ་དཔོན་སངས་རྒྱས་བསྐྱངས་དང་དེ་ནས་ཀླུ་སྒྲུབ་གཉིས་པོ་འདྲ་ཟེར་ས་ཡོད་མ་རེད་ཟེར་ན་དེ་ཡང་ལན་རེད། དེ་ཡང་ཡོད་པ་མ་ཡིན་ཏེ། ཁྱབ་པ་ཡོད་མ་རེད་གསུངས་ཀྱང་འགྲེལ་པ་མཁན་པོ་ཡིན་ན་རྒྱས་པར་བརྗོད་པས་མ་ཁྱབ་པའི་རྒྱུ་མཚན་གང་རེད་ཟེར་འོང་དུས། སློབ་དཔོན་ཀླུ་སྒྲུབ་ཀྱིས་རྩོད་པ་བཟློག་པའི་རང་འགྲེལ་མཛད་པའི་སྐབས་ན་དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་རང་གི་དེ་ནི་སྦྱོར་བའི་ངག་མ་གསུངས་པའི་ཕྱིར་རོ། དེའི་སྐབས་ན་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནི་གཞན་ལ་གྲགས་པའི་རྗེས་དཔག་དང་འགལ་བ་བརྗོད་པའི་ཐལ་འགྱུར་ཙམ་གྱི་སྒོ་ནས་ལོག་རྟོག་བཟློག་པ་རེད་མ་གཏོགས། རང་རྒྱུད་ཀྱི་གཏན་ཚིགས་ཀྱི་སྦྱོར་ངག་དེའི་སྐབས་ན་ཡང་གསུངས་མི་འདུག་ཨ། དེ་མཚུངས་ཀྱི་འདུག་ཨ་གསུངས་བཞག་དེ་ཡན་ཆོད་དེ་གི་ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བརྗོད་པའི་གཏན་ཚིགས་དེ་ལ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྐྱོན་བརྗོད་པ་དེ་གི་སྐྱོན་སྤང་དེ་འགྲོ་ཚར་བ་རེད། ད་འདི་ནས། འདི་ལེགས་ལྡན་འབྱེད་ཀྱི་ད་དགོངས་པ་དེ་ལ་ཟླ་བ་གྲགས་པས་མི་འཐད་པ་བརྗོད་ཀྱི་ཡོད། གཞན་ཡང་རྟོག་གེ་པ་འདིས་རང་བདག་ཉིད་རྟོག་གེའི་བསྟན་བཅོས་ལ་ཤིན་ཏུ་མཁས་པ་ཙམ་ཞིག་བསྟན་པར་འདོད་པས། རྟོག་གེ་བ་ཟེར་རྒྱུ་དེ་གཙོ་བོ་དེ་ནི། ཆོས་ཉིད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལྟ་བུ་མ་ཡིན་པར་དེ་ལས་གཞན་པའི་གི་ད་དོན་དེ་དག་ཐམས་ཅད་རྟོག་གེའི་རིགས་པའམ་གཏན་ཚིགས་ཆེན་པོ་འདི་ག་རེ་ཟེར། རྟོག་གེའི་ད་ཚིག་དུམ་བརྒྱད་ཀྱི་སྒོ་ནས་གཏན་ལ་འབེབས་བསྡད་པ་དེ་འདྲའི་ཅིག་ལ་རྟོག་གེ་བ་ཟེར་གི་ཡོད་རེད་བ། རྟོག་གེ་བ་འདིས་བདག་ཉིད་རྟོག་གེའི་བསྟན་བཅོས་ཙམ་ལ་མཁས་པར་ཙམ་དུ་བསྟན་པར་འདོད་པས་དབུ་མའི་ལྟ་བ་ཁས་ལེན་བཞིན་དུ། ད་འདི་སྐབས་སུ་དབུ་མའི་ལྟ་བ་ཁས་ལེན་བཞིན་དུ་ཟེར་འོང་དུས། སློབ་དཔོན་ལེགས་ལྡན་འབྱེད་ཀྱི་ད་གཞུང་དེ་དག་ཐམས་ཅད་ཀྱི་ནང་ན་ཡང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཀྱི་ཡོད་རེད། དེའི་སྐབས་སུ་ཁས་ལེན་ཀུན་བྲལ་ཡིན་པར་ཡང་ཁོ་རང་གིས་ཁས་ལེན་གྱི་ཡོད་རེད། གཅིག་ནས་དེ་ཟེར་གྱི་ཡོད་རེད། དེ་དང་། དེ་ནས་འོག་ཏུ་ཡང་། ཕྱིན་ཅི་མ་འདི་ཟེར་གྱི་འདུག་འདི་ལྟར་གང་གི་ཚེ་སྐྱེ་བ་བཀག་པ་བསྒྲུབ་པར་བྱ་བའི་ཆོས་སུ་འདོད་པ་དེའི་ཚེ་ཁོ་ནར་དེའི་རྟེན་ཆོས་ཅན་ཕྱིན་ཅི་ལོག་ཙམ་གྱིས་བདག་གི་དངོས་པོ་རྙེད་པ་ནི་ཉམས་པར་འགྱུར་བ་འདི་རང་ཉིད་ཀྱིས་ཁས་བླངས་པ་ཡིན་ནོ་ཟེར་རྒྱུ་འདི་དག་ཐམས་ཅད་ཀྱང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྣམ་གྲངས་མ་ཡིན། འདི་ལེགས་ལྡན་འབྱེད་ཀྱིས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ཁས་ལེན་པ་དེ་གཞིར་བཞག་གི་སྟེང་ནས་ད་གནོད་པ་འདི་འཕེན་གྱི་ཡོད་རེད་མ་གཏོགས་དེ་ཁས་མ་ལེན་ན་གནོད་པ་འདི་འཕེན་ས་འགྲོ་གི་མ་རེད་བ། དེའི་རྒྱུ་མཚན་གྱིས་དབུ་མའི་ལྟ་བ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལྟ་བ་ཟེར་རྒྱུ་དེ་ད་ལྟ་བའི་ཡུལ་ལ་ལྟ་བ་ཞེས་མིང་བཏགས་ནས་དེ་ཁས་ལེན་བཞིན་དུ་ཡང་། རང་གི་རྒྱུད་ཀྱི་སྦྱོར་བའི་ངག་བརྗོད་པ་གང་ཡིན་པ་དེ་ནི་མི་འཐད་དེ། རྒྱུ་མཚན་གང་རེད་ཟེར་ན། ཆེས་ཤིན་ཏུ་ཉེས་པ་དུ་མའི་གནས་སུ་ཚོགས་ཀྱི་གནས་སུ་གཏོགས་པའི་ཕྱིར་རོ་ཟེར་གི་རེད་ད། ཉེས་པ་དུ་མའི་ཚོགས་ཀྱི་གནས་སུ་ག་འདྲས་གཏོགས་ཡོད་རེད་ཟེར་འདུག་དེ་ནས་གཞི་མ་གྲུབ་པའི་ཆོས་ཅན་གྱི་སྐྱོན་ཟེར་རྒྱུ་འདྲ་འདྲ། གཞི་མ་གྲུབ་པའི་གཏན་ཚིགས་ཀྱི་སྐྱོན་ཟེར་རྒྱུ་འདྲ་འདྲ། དེ་ནས་དོན་དམ་པ་ཞེས་པའི་སྒྲ་སྦྱར་བ་མི་འཐད་པའི་སྐྱོན་ཟེར་ཡ་འདྲ་བོ་དེ་དག་ཐམས་ཅད་དེ་ནས་བབ་གི་འདུག་ཟེར་ནས་ད་འོག་ནས་བརྗོད་ཡོང་གི་ཡོད་རེད། ག་འདྲས་བབ་གི་རེད་ཟེར་ན། ཇི་ལྟར་ཞེ་ན། དེ་ལ་རེ་ཞིག་གང་འདི་སྐད་དུ། ད་ཁོ་གི་གཏན་ཚིགས་བརྗོད་རྒྱུ་དེ་འདི་འདྲ་བྱས་ནས་གཏན་ཚིགས་བརྗོད་པ་རེད་ཟེར། འདིར་སྦྱོར་བའི་ངག་ཏུ་གྱུར་པ་ནི་ཟེར། འདི་ད་ལྟ་ཤེས་རབ་སྒྲོན་མེའི་ཚིག་རེད་བ། སྦྱོར་བའི་ངག་ཏུ་འགྱུར་བ་ནི། ཚིག་ཏུ་འགྱུར་བ་ནི། དོན་དམ་པར་ནང་གི་སྐྱེ་མཆེད་རྣམས་བདག་ལས་སྐྱེ་བ་མེད་པར་ངེས་ཏེ་ཡོད་པའི་ཕྱིར། དཔེར་ན་ཤེས་པ་ཡོད་པ་བཞིན་ནོ་ཟེར་གྱི་ན། ཡོད་པའི་ཕྱིར་ན་ཟེར་བཞིན་འདུག་བ། ཤེས་རབ་སྒྲོན་མེ་ཁོ་རང་ནང་ན་ཡོད་པའི་ཕྱིར། དཔེར་ན་ཤེས་པ་ཡོད་པ་བཞིན་ནོ་ཟེར་དེ་འདྲ་བྱས་ནས་བཀོད་འདུག་ཞེས་སྨྲས་པ་ཡིན་ནོ། དེ་འདྲ་བྱས་ནས་ཁོ་རང་གིས་བརྗོད་བཞག་པ་ཅིག་རེད། དེ་ཡིན་དུས་འདིར་དོན་དམ་པ་ཞེས་བྱའི་ཁྱད་པར་ཟེར་དེ་འདྲའི་གི་གཏན་ཚིགས་དེ་བརྗོད་པ་མི་རིགས་པར་ཐལ། དེ་ལ་ཉེས་པ་དུ་མའི་གནས་སུ་གཏོགས་པའི་ཕྱིར་ཟེར་གྱི་འདུག་ཉེས་པ་དུ་མའི་གནས་སུ་གཏོགས་ན་དེ་ལ་ཉེས་པ་དང་པོ་ག་འདྲས་བརྗོད་དགོས་ཀྱི་རེད་ཟེར་ན། འདིར་དོན་དམ་ཞེས་བྱ་བའི་ཁྱད་པར་སྦྱར་བ་དེ་ཆོས་ཅན། ཅིའི་ཕྱིར་ཉེ་བར་བཀོད་པ་ཡིན་ཏེ་མི་འཐད་པར་ཐལ། རྒྱུ་མཚན་གང་རེད་ཟེར་ན། དོན་དམ་ཞེས་པའི་ཁྱད་པར་དེ་ཆོས་ཅན་ལ་སྦྱར་ན་ཡང་མི་འཐད་ལ། གཏན་ཚིགས་ལ་སྦྱར་ན་ཡང་མི་འཐད་པའི་ཕྱིར་ཟེར་གྱི་རེད། དེ་ཟེར་འོང་དུས་ཕ་རོལ་པོ་གི་ཚུར་ལན་རེད། གོང་དུ་དེ་ནས་དོན་དམ་པར་ནང་གི་སྐྱེ་མཆེད་རྣམས། བདག་ལས་སྐྱེ་བ་མེད་པར་ངེས་ཏེ་ཟེར་ནས་དོན་དམ་པ་ཟེར་རྒྱུ་གི་ཚིག་ཅིག་སླེབས་སོང་ཨ། འོ་དེ་ཟེར་གྱི་རེད། གལ་ཏེ་དེ་མི་འཐད་པ་རྟགས་མ་གྲུབ། འཇིག་རྟེན་གྱི་ཀུན་རྫོབ་ཏུ་སྐྱེ་བར་ཁས་བླངས་པས་དགག་པར་བྱ་བ་མ་ཡིན་པའི་ཕྱིར་དང་། འགོག་ན་ཡང་ཁས་བླངས་པས་གནོད་པར་འགྱུར་བའི་ཕྱིར་རོ་ཞེ་ན། ད་དེ་ནས་དོན་དམ་གྱི་སྒྲ་སྦྱར་བ་ལ་དགོས་པ་ཡོད་རེད། རྒྱུ་མཚན་གང་རེད་ཟེར་འོང་དུས། འཇིག་རྟེན་གྱི་ཀུན་རྫོབ་ཏུ་ཟེར་འོང་དུས་ཐ་སྙད་དཔྱོད་བྱེད་ཀྱི་རིགས་པའི་ངོར་དེ་ནས་སྐྱེ་བ་ཟེར་རྒྱུ་དེ་ཁས་བླངས་ཡོད་རེད་དེ། དེ་ནས་ཐ་སྙད་དཔྱོད་བྱེད་ཀྱི་རིགས་པས་དགག་པར་བྱ་བ་མ་ཡིན་པའི་རྒྱུ་མཚན་གྱིས་ཀྱང་དེ་ནས་དོན་དམ་གྱི་ཁྱད་པར་སྦྱར་བ་ལ་དགོས་པ་ཡོད་རེད། དོན་དམ་པར་མ་གྲུབ་རེད་མ་གཏོགས་ཐ་སྙད་དུ་གྲུབ་ཟེར་རྒྱུ་ཅིག་འཕེན་ཐུབ་ཀྱི་འདུག་ཨ། གཅིག་ནི་དེ་རེད། གཉིས་ནས་འགོག་ལ་ཡང་ཁས་བླངས་པའི་གནོད་པའི་ཐལ་བར་འགྱུར་བའི་ཕྱིར་རོ་ཞེ་ན། གལ་ཏེ་འཇིག་རྟེན་ཐ་སྙད་དཔྱོད་བྱེད་ཀྱི་རིགས་པའི་གི་ཡུལ་དུ་དེ་ནས་ཐ་སྙད་འདི་འཇིག་རྟེན་གྱི་སྐྱེ་བ་ཟེར་རྒྱུ་དེ་བཀག་བཞག་ན། རང་གིས་ཀྱང་དེ་ནས་ཐ་སྙད་དུ་སྐྱེ་བ་ཁས་ལེན་གྱི་ཡོད་རེད་བ། འོ་དེ་དང་ནང་འགལ་ཆགས་འགྲོ་གི་འདུག་དེའི་རྒྱུ་མཚན་གྱིས་ཀྱང་དེ་ནས་དོན་དམ་གྱི་ཁྱད་པར་སྦྱར་བ་ལ་དགོས་པ་ཡོད་རེད་ཟེར་ན་དེ་ལ་ལན་རེད། འདི་ནི་རིགས་པ་མ་ཡིན་ཏེ། དེ་མི་འཐད་པར་ཐལ་ཟེར་གྱི་རེད། བདག་ལས་སྐྱེ་བ་ནི་ཀུན་རྫོབ་ཏུ་ཡང་ཁས་མ་བླངས་པའི་ཕྱིར་རོ། ད་བདག་ལས་སྐྱེ་བ་ཟེར་རྒྱུ་དེ་ཁྱོད་རང་གིས་གལ་སྲིད་སྐྱེ་བ་འགོག་པའི་སྐབས་སུ་དོན་དམ་གྱི་ཁྱད་པར་སྦྱར་ན་དེ་ནི་དོན་དམ་པར་སྐྱེ་མཆེད་རྣམས་ཆོས་ཅན་སྐྱེ་བ་མེད་དེ་ཞེས་པ་ལྟ་བུ་སྦྱར་ན་འགྲིག་གི་འདུག་མ་གཏོགས་དོན་དམ་པར་སྐྱེ་མཆེད་རྣམས་བདག་ལས་སྐྱེ་བ་མེད་དེ་ཟེར་ན་འགྲིག་གི་མི་འདུག་ཨ། ག་རེ་ཟེར་འོང་དུས་དོན་དམ་པར་བདག་ལས་སྐྱེ་བ་མེད་ཅེས་པའི་གི་འགོག་བྱེད་ཀྱི་རིགས་པ་དེ་གི་དེ་ནི་ཐ་སྙད་དུ་ཁས་ལེན་པའི་རྒྱུ་མཚན་གྱིས་སྦྱར་གི་ཡོད་ཟེར་ན་ཐ་སྙད་དུ་བདག་སྐྱེ་ཁས་ལེན་དགོས་ཐུག་འགྲོ་གི་འདུག་ཨ། དེ་ཡིན་དུས་བདག་ལས་སྐྱེ་བ་ནི་ཀུན་རྫོབ་ཏུ་ཡང་ཁས་མ་བླངས་པའི་ཕྱིར་རོ། རྟགས་མ་གྲུབ་ཟེར་ན་དེ་མ་བླངས་པར་ཐལ་ཏེ། ཇི་སྐད་དུ་དེ་ནི་ད་འཕགས་པ་སཱ་ལུ་ལྗང་པའི་མདོ་གི་ནང་ལ་ཡོད་རེད། སྡེ་དགེ་བཀའ་འགྱུར་འདྲ་བོ་ཡིན་ན་མདོ་སྡེ་ཚ་བ་ནང་ལ་མདོ་ལས། ས་བོན་གྱི་རྒྱུ་ལས་བྱུང་བའི་མྱུ་གུ་དེ་ཡང་། ས་བོན་གྱི་རྒྱུ་ལས་བྱུང་བའི་མྱུ་གུ་དེ་ཡང་ཟེར་འོང་དུས། འདི་ཡན་ཆད་དེ། འདི་སཱ་ལུ་ལྗང་པའི་མདོ་གི་ཚིག་ཇི་མ་ཇི་བཞིན་རེད་མི་འདུག་མྱུ་གུ་དེ་ཡང་བདག་གིས་མ་བྱས། གཞན་གྱིས་མ་བྱས། གཉིས་ཀས་མ་བྱས་ཟེར་བ་དེ་འདྲ་བྱས་ནས་ཟེར་འོང་། ད་སཱ་ལུ་ལྗང་པའི་མདོ་གི་ནང་ལོགས་ལ་རྟེན་འབྲེལ་གྱི་རྣམ་གཞག་ཧ་ཅང་གི་ཡག་པོ་བྱས་བཞག་འདུག་དང་པོ་དེ་ནི་རྟེན་འབྲེལ་དེ་ལ། རྒྱུ་དང་འབྲེལ་བ་དང་རྐྱེན་དང་འབྲེལ་བ་ཟེར་ནས། རྟེན་འབྲེལ་ཟེར་རྒྱུ་དེ་རྒྱུ་ལ་བརྟེན་ནས་འབྲེལ་བ། རྐྱེན་ལ་བརྟེན་ནས་འབྲེལ་བ་ཟེར་ནས་རྟེན་འབྲེལ་གོ་དོན་གཉིས་བྱས། དེ་ནས་རྟེན་འབྲེལ་གྱི་མཚན་གཞི་བཞག་འོང་དུས་ཕྱིའི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་གཉིས་བཞག་ཕྱིའི་རྟེན་འབྲེལ་དེ་དེ་ནི་ས་བོན་ལས་མྱུ་གུ་ལ་སོགས་པ་འབྱུང་བ་དེ་ལ་ཕྱིའི་རྟེན་འབྲེལ་བཞག་འོང་དུས། དེ་ནས་ད་ས་བོན་ལས་མྱུ་གུ། མྱུ་གུ་ལས་འདབ་མ། འདབ་མ་ལས་སྡོང་བོ། སྡོང་བོ་ལས་སྦུ་གུ། སྦུ་གུ་ལས་སྙིང་པོ། སྙིང་པོ་ལས་མེ་ཏོག་མེ་ཏོག་ལས་འབྲས་བུ་འབྱུང་ཟེར་རྒྱུ་དང་འབྲེལ་བ་བདུན། དེ་ནས་རྐྱེན་དང་འབྲེལ་བ་དེ། ས་ཆུ་མེ་རླུང་ནམ་མཁའ་དུས་དེ། དེ་ནས་དྲུག་པོ་དེ་གིས་ད་མྱུ་གུ་སྐྱེ་བ་ལ་ཕན་འདོགས་ཀྱི་རེད་ཟེར་ནས་དེ་དག་ཐམས་ཅད་བཤད། དེའི་རྗེས་སུ་དེ་ནས་ས་བོན་ལས་མྱུ་གུ་སྐྱེས་སོང་ན་ས་བོན་གྱིས་མྱུ་གུ་སྐྱེད་པ་དེ་ག་འདྲས་སྐྱེ་གི་རེད་ཟེར་འོང་དུས། འོ་དེ་བདག་གིས་སྐྱེད་པ་ཡང་མ་རེད་ཟེར་བྱས་ནས་འདི་ཡོང་གི་རེད། ད་བདག་གིས་མ་བྱས། གཞན་གྱིས་མ་བྱས། གཉིས་ཀས་མ་བྱས། དབང་ཕྱུག་གིས་མ་བྱས། དབང་ཕྱུག་གིས་མ་བྱས་རེད། དུས་ཀྱིས་མ་བསྒྱུར། རྡུལ་ཕྲ་རབ་ལས་མ་བྱུང་ཟེར་འདི། སཱ་ལུ་ལྗང་པའི་མདོ་ཁོ་རང་ནང་ལ་མི་འདུག་རྡུལ་ཕྲ་རབ་ལས་མ་བྱུང་ཟེར་རྒྱུ་འདི། དེ་ནས་རང་བཞིན་ལས་མ་བྱུང་། ངོ་བོ་ཉིད་ལས་མ་བྱུང་ཟེར་རྒྱུ་འདི་ཡང་མི་འདུག་དེ་ནས་རྒྱུ་མེད་པ་ལས་ཀྱང་མ་སྐྱེས་ཏེ་ཟེར་བ་དེ་འདྲ་བྱས་ནས་གསུངས། ད་རྒྱུ་མེད་པ་ལས་ཀྱང་སྐྱེས་ཡོད་མ་རེད། ག་འདྲ་བྱས་ནས་སྐྱེས་པ་རེད་ཟེར་འོང་དུས་ས་དང་ཆུ་དང་མེ་དང་རླུང་དང་ནམ་མཁའ་དང་དུས་རྣམས་ལ་བརྟེན་ནས་སྐྱེས་པ་རེད་ཟེར་ནས་དེ་འདྲ་བྱས་ནས་གསུངས་བཞག་ཡོད་རེད་ཞེས་གསུངས་པ་དང་། དེ་གི་ཡང་དེ་ནས་འཇིག་རྟེན་ཐ་སྙད་དུ་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ། འོ་དེ་དག་ཐམས་ཅད་ཁས་མི་ལེན་པ་དེ་འདི་གིས་གྲུབ་ཀྱི་རེད། འཇིག་རྟེན་པ་རྣམས་ཀྱིས་དེ་ལྟར་ཟེར་གི་མ་རེད་ཟེར་གི་རེད། དེ་བཞིན་དུ་དེ་ནས་རྒྱ་ཆེར་རོལ་པའི་མདོ་རེད། ད་མདོ་སྡེ་ཁ་པ་ནང་ལ་ཡོད། ས་བོན་ཡོད་ན་མྱུ་གུ་ཇི་བཞིན་ཏེ། ས་བོན་གང་ཡིན་མྱུ་གུ་དེ་ཉིད་མིན། དེ་ལས་གཞན་མིན་དེ་ཡང་མ་ཡིན་ཏེ། དེ་ལྟར་ཁྱབ་མིན་རྟག་མིན་ཆད་མིན་ཆོས་ཉིད་དོ། ད་ས་བོན་ཡོད་ན་མྱུ་གུ་སྐྱེ་རྒྱུ་དེ་གི་རྒྱུ་ཆད་པ་ལས་འབྱུང་གི་མ་རེད། རྒྱུ་ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་གི་རེད་ཟེར་གི་རེད། ཡང་ས་བོན་གང་ཡིན་པ་དེ་མྱུ་གུ་ཡིན་ཟེར་བྱུང་ན་རྒྱུ་རྟག་པ་ལས་འབྱུང་དགོས་རེད་བ། དང་པོ་ནས་དེ་ནས་ས་བོན་གང་ཡིན་པ་མྱུ་གུ་ཡིན་བྱུང་ན་ས་བོན་གྱི་དུས་ནས་མྱུ་གུ་གྲུབ་ནས་བདག་ལས་སྐྱེ་དགོས་རེད། བདག་ལས་སྐྱེ་ན་རྟག་པ་ཆགས་འགྲོ་གི་རེད། དེའི་རྒྱུ་མཚན་གྱིས་དེ་ནས་ས་བོན་གང་ཡིན་པ་མྱུ་གུ་དེ་ཉིད་ཡང་མ་རེད་ལ། དེ་ལས་གཞན་པ་ཡང་མིན། དེ་ཡང་དེ་ལས་གཞན་མིན། དེ་ཡང་མ་ཡིན། མ་ཡིན་ཏེ། དེ་ལྟར་རྟག་མིན་ཆད་མིན་ཆོས་ཉིད་དོ། ད་ས་བོན་ལས་འབྱུང་བའི་རྒྱུ་མཚན་གྱིས་རྟག་པའི་མཐའ་ལས་འདི་ཆད་པའི་མཐའ་ལས་གྲོལ། དེ་ནས་བདག་གི་བདག་ཉིད་ལས་མི་འབྱུང་བའི་རྒྱུ་མཚན་གྱིས་ཆད་པའི་མཐའ་ལས་གྲོལ་བ། དེ་འདྲ་བྱས་ནས་ཡང་གསུངས་བཞག་འདུག་ཞེས་དང་། དེ་ནས་འདི་ཉིད་ལས་ཀྱང་ཟེར་ཡོང་དུས་རྩ་བ་ཤེས་རབ་ཀྱི་རབ་བྱེད་18པ་བདག་དང་ཆོས་བརྟག་པ་དེའི་ནང་ན་ཟེར་གི་རེད། གང་ལ་བརྟེན་ཏེ་གང་འབྱུང་བ་དེ་ནི་རེ་ཞིག་དེ་ཉིད་མིན། ད་སྤྱིར་བཏང་གི་རྒྱུ་གང་ལ་བརྟེན་ནས་འབྲས་བུ་གང་འབྱུང་བ། དཔེར་ན་ད་ཕྱིའི་ས་བོན་ལ་བརྟེན་ནས་མྱུ་གུ་འབྱུང་བ་ལྟ་བུ་དེ། དེ་ནས་རྒྱུ་ལ་བརྟེན་ནས་འབྱུང་བ་ཅེས་བཤད། དེ་ནི་རེ་ཞིག་དེ་ཉིད་མིན་ཟེར་ཡོང་དུས་ས་བོན་དང་མྱུ་གུ་གཉིས་པོ་དེ་ཕན་ཚུན་གཅིག་ཏུ་གྱུར་སོང་བ་བདག་གི་བདག་ཉིད་ལས་སྐྱེ་བ་རེད་ཟེར་ན་དེ་ཡང་མ་རེད་ལ། དེ་ལས་གཞན་ནས་གཞན་སྐྱེ་བ་རེད་ཟེར་ན་དེ་ཡང་མ་རེད། འོ་དེ་འདུ་བཞི་པ་ཡང་མ་ཡིན། དེ་ལས་གཞན་པ་ཡང་མ་ཡིན་ཕྱིར། དེ་ཕྱིར་ཆད་མིན་རྟག་པ་མིན། ཆད་མིན་ཟེར་ཡོང་དུས་ས་བོན་ལས་མྱུ་གུ་འབྱུང་བའི་རྒྱུ་མཚན་གྱིས་ཆད་པ་མ་རེད་ལ། དེ་ནས་བདག་གི་བདག་ཉིད་ལས་མི་སྐྱེ་བའི་རྒྱུ་མཚན་གྱིས་རྟག་པ་ཡང་མ་རེད་ཟེར་ཡོང་དུས་ནས་སྤྱིར་བཏང་གི་དེ་ནས་མདོ་དང་དེ་དག་ཐམས་ཅད་ཀྱི་ནང་ན་ས་བོན་ལས་འབྲས་བུ་འབྱུང་ཟེར་བ་དེ་ཙམ་གྱིས་ཁས་ལེན་གྱི་ཡོད་རེད་མ་གཏོགས་བདག་ལས་འབྱུང་ཟེར་ནས་ཁས་ལེན་གྱི་མི་འདུག་བ། དེའི་རྒྱུ་མཚན་གྱིས་ཁྱོད་རང་གིས་དེ་ནས་བདག་ལས་སྐྱེ་བ་འགོག་པར་བྱེད་པ་ལ་དོན་དམ་གྱི་ཁྱད་པར་སྦྱོར་བ་དོན་མེད་ཐལ་གྱི་འདུག་ཞེས་འཆད་པའི་ཕྱིར་རོ་ཟེར་གྱི་རེད། དེ་ཟེར་ཡོང་དུས་ད་འགྲིག་གི་མི་འདུག་དྲན་སོང་། ཕ་རོལ་པོ་གིས། སངས་རྒྱས་ལེགས་ལྡན་འབྱེད་ཀྱིས་འོ་ད་འཇིག་རྟེན་པ་རྣམས་ཀྱིས་ཀུན་རྫོབ་ཏུ་སྐྱེ་བ་ཁས་བླངས་པའི་རྒྱུ་མཚན་གྱིས་དེ་ནས་དོན་དམ་གྱི་ཁྱད་པར་སྦྱར་ཟེར་ན་བདག་སྐྱེ་ཡང་ཐ་སྙད་དུ་ཁས་བླང་དགོས་པར་ཐལ་འགྲོ་གི་འདུག་དེ་ནི་ཁས་ལེན་གྱི་མི་འདུག་ལུང་གིས་གནོད་གི་འདུག་དྲན་ནས། ཡང་དོན་དམ་གྱི་ཁྱད་པར་སྦྱར་བ་ལ་དགོས་པ་ཡོད་དེ། གཞན་གྱི་ལུགས་ལ་ལྟོས་ཏེ་ཁྱད་པར་སྐྱེ་བའི་ཕྱིར་རོ་ཞེ་ན་དེ་ཡང་ལན་རེད། དེ་ཡང་རིགས་པ་མ་ཡིན་པར་ཐལ། དེ་དག་གིས་རྣམ་པར་གཞག་པ་ནི་ཀུན་རྫོབ་ཏུ་ཡང་ཁས་བླངས་པ་མེད་པའི་ཕྱིར་རོ། གཞན་གྱི་ལུགས་ཟེར་འོང་དུས་ནི་གཞན་གྲངས་ཅན་པ་ཁོ་རང་ཚོ་གིས་བདག་སྐྱེ་ཁས་ལེན་གྱི་འདུག་ཨ། འོ་དེའི་དེ་ནས་འདོད་པ་དེ་ལ་ཕར་ད་ཆི་ཟེར་དགོས་རེད་གོ། ད་གཞན་ལ་ངོ་དགའ་ལྟར་ལྟར་འདྲ་བོ་ཅིག་གི་སྐད་ཆ་ཆགས་འགྲོ་གི་འདུག། དེ་འདྲའི་གི་སྟེང་ནས་དེ་ནས་གཞན་གྱི་ལུགས་ལ་ལྟོས་ནས་དེ་འདྲ་བྱས་ནས་ཐ་སྙད་སྦྱར་གི་ཡོད་ཟེར་ན་དེ་འགྲིག་གི་མ་རེད། གཞན་གྱི་བདག་སྐྱེ་ཁས་ལེན་པ་དེ་ནི་ཐ་སྙད་ཙམ་དུ་ཡང་ཚད་མས་གྲུབ་གི་མ་རེད་གསུངས་བཞག། ཁས་བླངས་པ་མེད་པའི་ཕྱིར་རོ། གཅིག་ནི་དེ་རེད། གཉིས་ནི་བདེན་པ་གཉིས་ཕྱིན་ཅི་མ་ལོག་པར་མཐོང་བ་ལས་ཉམས་པས་ཟེར་འོང་དུས་ནི། ཐ་སྙད་དུ་ཡང་བདག་ལས་མི་སྐྱེ། དོན་དམ་པར་ཡང་བདག་ལས་མི་སྐྱེ་རེད་དེ། ཕྱི་རོལ་མུ་སྟེགས་གྲངས་ཅན་པ་རྣམས་ཀྱིས་དོན་དང་ཐ་སྙད་གཉིས་ཀ་ལ་བདག་ལས་སྐྱེ་ཟེར་འོང་དུས་བདེན་པ་གཉིས་ཀ་ལས་ཉམས་བསྡད་ཀྱི་འདུག་ཨ། བདེན་པ་གཉིས་ཀྱི་གནས་ལུགས་མཐོང་དུ་མི་འདུག་ཨ། མཐོང་མི་འདུག་ཨ་ཟེར་གི་རེད། མཐོང་བ་ལས་ཉམས་པའི་མུ་སྟེགས་པ་དག་ནི། ཇི་སྲིད་དོན་གཉིས་ཀྱི་སྒོ་ནས་དགག་པ་ཟེར་དུས་ཐ་སྙད་དུ་ཡང་བདག་ལས་སྐྱེ་བ་དེ་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་ཡང་དགག་ཆོག་གི་རེད་ལ། དོན་དམ་པར་དོན་དཔྱོད་རིགས་པས་ཀྱང་དགག་ཆོག་གི་རེད། དེ་ཡིན་དུས་དེ་འདྲའི་གི་ཐ་སྙད་དཔྱོད་བྱེད་དང་དོན་དཔྱོད་རིགས་པ་གཉིས་ཀྱི་སྒོ་ནས་འགོག་པ་དེ་ཡང་དེ་སྲིད་དུ་ཡོན་ཏན་ཉིད་ཡིན་པར་རྟོགས་པའི་ཕྱིར་རོ་ཟེར། ད་དེ་ཡོན་ཏན་གཅིག་རེད་མ་གཏོགས། འོ་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་གིས་མི་དགག། དོན་དམ་དཔྱོད་བྱེད་ཀྱི་རིགས་པ་གིས་དགག་ཟེར་ཡ་འདྲ་བོ་དང་། དོན་དམ་པར་དགག། ཐ་སྙད་དུ་མི་དགག་ཟེར་ཡ་འདྲ་བོ་དེ་འདྲའི་དགོས་གི་མ་རེད། རྒྱུ་མཚན་གང་རེད་ཟེར་ན། གཞན་ཕྱི་རོལ་མུ་སྟེགས་པས་བཏགས་པའི་གི་བདག་ལས་སྐྱེ་བ་དེ་དོན་དང་ཐ་སྙད་གཉིས་ཀར་མ་གྲུབ་པའི་ཕྱིར་རོ་ཞེས་པའི་དོན་རེད། གཅིག་ནི་དེ་རེད། དེ་ནས་ཡང་དེ་ལྟར་ན་གཞན་གྱི་གཞུང་ལ་ལྟོས་ཏེ་ཁྱད་པར་བརྗོད་པ་ཡང་རིགས་པ་མ་ཡིན་པའི་ཕྱིར་རོ། ད་དེ་འདྲ་བྱས་ནས་བརྟག་ཞིབ་བྱེད་པ་བྱེད་འོང་དུས། དེ་ནས་གཞན་གྱིས་སྨྲས་པའི་གི་ད་ལྟ་འདོད་པ་དེ་ནི་དོན་དང་ཐ་སྙད་གཉིས་ཀར་མ་གྲུབ་པའི་རྒྱུ་མཚན་གྱིས་ཚད་མ་གཉིས་ཀྱིས་དགག་པ་དེ་ཡང་དེ་ནས་ལུགས་དང་མཐུན་པ་ཡིན་པའི་རྒྱུ་མཚན་གྱིས་གཞན་གྱི་ལུགས་ལ་ལྟོས་ནས་ཁྱད་པར་བརྗོད་པ་དེ་ཡང་དེ་ནི་འཐད་ཀྱི་མི་འདུག། གང་ལས་དེ་ལས་ལྟོས་ནས་ཀྱང་ཁྱད་པར་འབྲས་བུ་དང་བཅས་པར་འགྱུར་བ། འཇིག་རྟེན་པས་ཀྱང་བདག་ལས་སྐྱེ་བར་མི་རྟོགས་ཏེ། འཇིག་རྟེན་པས་ནི་བདག་དང་གཞན་ལས་ཞེས་བྱ་བ་དེ་ལྟ་བུ་ལ་སོགས་པའི་རྣམ་པར་དཔྱོད་པ་འཇུག་པ་མེད་པར་བྱས་ནས། རྒྱུ་ལས་འབྲས་བུ་འབྱུང་ངོ་ཞེས་བྱ་བ་འདི་ཙམ་ཞིག་རྟོགས་པ་ཡིན་ནོ། ཡང་ཁྱོད་རང་གི་རྒྱུ་མཚན་གང་ལ་བརྟེན་ནས། དེ་ནས་དོན་དམ་གྱི་ཁྱད་པར་སྦྱར་ཟེར་འོང་དུས་འཇིག་རྟེན་པ་ལ་ལྟོས་ནས་ཁྱད་པར་སྦྱར་ཞེས་པའི་གི་ད་སྦྱར་ཡུལ་དེ། རྒྱུ་མཚན་གང་ལས་ཟེར་འོང་དུས་རྒྱུ་མཚན་འཇིག་རྟེན་པ་ལ་ལྟོས་ནས་ད་བདག་ལས་དོན་དམ་པར་བདག་ལས་མི་སྐྱེ་ཟེར་ནས་ཁྱད་པར་སྦྱར་བ་ཡིན། དེའི་རྒྱུ་མཚན་གྱིས་བདག་ལས་མི་སྐྱེ་བ་ཟེར་རྒྱུ་དེ་ལ་དོན་དམ་གྱི་ཁྱད་པར་སྦྱར་བ་དེ་འབྲས་བུ་དང་བཅས་པར་འགྱུར་བ་ཉིད་དུ་ཁྱོད་རང་གིས་སྒྲུབ་ཀྱི་འདུག་ཨ། རེད་དེ། དེ་འདྲའི་གི་འབྲས་བུ་དང་བཅས་པར་འགྱུར་བར་སྒྲུབ་པ་དེ་ཆོས་ཅན་ཞེས་པའི་དོན། འཇིག་རྟེན་པས་ཀྱང་བདག་ལས་སྐྱེ་བར་ནི་མི་རྟོགས་ཏེ། འཇིག་རྟེན་པ་ལ་ལྟོས་ནས་ཁྱད་པར་སྦྱར་བ་འཐད་ཀྱི་མ་རེད། རྒྱུ་མཚན་གང་རེད་ཟེར་ན། འཇིག་རྟེན་པའི་རྣམས་ཀྱིས་ཀྱང་བདག་ལས་སྐྱེ་བར་མི་རྟོགས་པའི་ཕྱིར། རྟགས་མ་གྲུབ་ཟེར་ན་མི་རྟོགས་པར་ཐལ་ཏེ། འཇིག་རྟེན་པས་ནི་བདག་དང་གཞན་ལས་ཞེས་བྱ་བ་དེ་ལྟ་བུ་ལ་སོགས་པའི་རྣམ་པར་དཔྱོད་པ་འཇུག་པ་མེད་པར་རྩ་ནས་བརྟག་དཔྱད་མ་བྱས་ཕྱིན་ནས། འོ་རྒྱུ་ལས་འབྲས་བུ་འབྱུང་གི་རེད། ཞིང་ལས་ལོ་ཏོག་སྐྱེ་གི་རེད་ཅེས་པ་ཙམ་དེ་ཙམ་ཞིག་རྟོགས་པ་ཡིན་པའི་ཕྱིར་རོ་ཟེར་གི་རེད། དེ་མ་ཚད་ཀྱི་སློབ་དཔོན་ཡང་དེ་ལྟར་རྣམ་པར་གཞག་པར་མཛད་དེ། ད་སློབ་དཔོན་ཀླུ་སྒྲུབ་ཀྱིས་ཀྱང་དེ་ལྟར་ཁས་ལེན་གྱི་རེད། སློབ་དཔོན་ཡང་ཆོས་ཅན། དེ་ལྟར་དེ་ནི་ས་བོན་ལས་མྱུ་གུ་འབྱུང་བ་ཙམ་གྱིས་ཁས་བླངས་པ་ཡིན་ཏེ། དེའི་ཕྱིར་དེ་ནི་རྣམ་པ་ཐམས་ཅད་དུ་ཁྱད་པར་དོན་མེད་པ་ཉིད་དོ་ཞེས་བྱ་བར་ངེས་པའི་ཕྱིར་རོ་གསུངས་ཤིང་། ད་དེ་འདྲ་བྱས་ནས་དཔྱད་པ་བྱས་འོང་དུས། ཐ་སྙད་ཙམ་དུ་སྐྱེ་བ་མི་དགག་པའི་རྒྱུ་མཚན་གྱིས་ཁྱད་པར་སྦྱར་ཟེར་ན་འགྲིག་གི་མི་འདུག། བདག་སྐྱེ་ཟེར་རྒྱུ་དེ་ནི་ཀུན་རྫོབ་ཏུ་ཡང་ཁས་བླངས་ཡོད་མ་རེད་ལ། དེ་ནི་སངས་རྒྱས་ཀྱི་མདོ་གི་ནང་ན་ཡང་བདག་སྐྱེ་བཀག་བཞག་འདུག་ཨ། དེ་ནང་བཞིན་གཞན་ལ་ལྟོས་ནས་ཁྱད་པར་སྦྱར་ན་འགྲིག་གི་མི་འདུག། གཞན་གྱིས་ཁས་བླངས་པ་དེ་ནི་དོན་དང་ཐ་སྙད་གཉིས་ཀའི་གི་དེ་ནི་ཚད་མ་གིས་མ་གྲུབ་བསྡད་ཀྱི་འདུག། འཇིག་རྟེན་པ་ལ་ལྟོས་ནས་ཁྱད་པར་སྦྱར་ཟེར་ན་འགྲིག་གི་མི་འདུག། འཇིག་རྟེན་གྱིས་ནི་བདག་དང་གཞན་གྱི་སྐྱེ་བ་དེ་དག་ནི་མ་སྦྱར་བར་ད་ས་བོན་ལས་མྱུ་གུ་འབྱུང་ཙམ་ཅིག་མ་གཏོགས་ཁས་ལེན་གྱི་མི་འདུག། དེ་ཡིན་དུས་དེ་ནི་རང་གི་གྲུབ་མཐའ་ལ་ལྟོས་ཟེར་ན་འགྲིག་གི་མ་རེད། སློབ་དཔོན་དེ་ནི་ཀླུ་སྒྲུབ་ཀྱིས་ཀྱང་དེ་ལྟར་དེ་ནི་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་ལ་སོགས་པ་གང་ཡང་ཁས་མི་ལེན་པར་རྟེན་འབྱུང་ཙམ་ཅིག་མ་གཏོགས་ཁས་ལེན་གྱི་མི་འདུག། དེའི་རྒྱུ་མཚན་གྱིས་ན་ཁྱོད་རང་གིས་དེ་ནི་དང་པོ་དོན་དམ་པར་ནང་གི་སྐྱེ་མཆེད་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་པའི་གི་དོན་དམ་གྱི་ཁྱད་པར་སྦྱར་བ་དེ་འགྲིག་གི་མི་འདུག་ཞེས་ནས་དེ་འདྲ་བྱས་ནས་དགག་སོང་རེད། རྣམ་པ་ཐམས་ཅད་དུ་ཁྱད་པར་དོན་མེད་པ་ཉིད་དོ་ཞེས་བྱ་བར་ངེས་སོ། དེ་ན་འཇང་འཇོག་རེད།